སྭཱ་ཧཱ། ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་དེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ད་ད་རིང་ཨ་ནི་ཕྱི་ལོ་གསར་ཚེས། ད་ལོ་2021གི་གནམ་ལོ་གསར་ཚེས་ལ་ཨ་ནི་དང་པོ་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་མི་མང་དང་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་ལུས་སེམས་བདེ་ཞིང་ཨ་ནི་སྡུག་བསྔལ་མཐའ་དག་ནས་ཨ་ནི་གྲོལ་ནས་ཨ་ནི་འཛམ་བུ་གླིང་ཞི་བདེར་གནས་པའི་ཨ་ནི་སྨོན་ལམ་ཞུ་རྒྱུ་ཡིན། ད་ང་དེ་རིང་འདི་བརྙན་ཐུང་འདི་དམིགས་བསལ་ཅིག་གི་ལོ་གསར་པའི་ཚེས་པ་གཅིག་ལ་བཟོ་དགོས་རྒྱུ་མཚན་གཙོ་བོ་དེ། ད་གཙོ་བོ་དེ་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་གིས་དུས་རྟག་ཏུ་ང་ཚོ་ལ་ཡང་བཀའ་ཅིག་གནང་གི་ཡོད་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ང་ལ་ཡང་ཕྱག་རྟགས་ད་ཡག་ཤོས་དེ་ཨ་ནི་བོད་མི་ནང་ཁུལ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཡོད་པའི་ཐོག་ནས་ཨ་ནི་གཞན་ཕན་གང་ཐུབ་ཐུབ་ཅིག་སྒྲུབ་ཐུབ་པ་ཡིན་ན་ད་འདི་ང་ལ་ཨ་ནི་ཕྱག་རྟགས་ཡག་ཤོས་དེ་ཡིན་ཟེར་ནས་བཀའ་མང་པོ་གནང་ཡོད་རེད་བ། ད་ང་རང་ངོས་ནས་ཅིག་ང་རྨོངས་པ་དམན་པ་ཐབས་ཆག་ཅིག་གི་ངོས་ནས་སོ་སོའི་ངོས་ནས་ད་ཅིག་ག་ཚོད་རེད། གཞན་ཕན་རྒྱ་ཆེན་པོ་སྒྲུབ་མ་ཐུབ་པ་ཡིན་ན་ཡང་ད་བརྙན་ཐུང་འདྲ་བོ་འདི་འདྲའི་ཆུང་ཆུང་འདི་འདྲའི་བརྒྱུད་ནས་ཨ་ནི་མི་མང་ལ་ཡང་ཕྲ་ལ་ཕྲན་བུ་ཅིག་གི་ཨ་ནི་ཐུགས་ཕན་གསོས་ན་བསམ་པའི་གི་ད་ཀུན་སློང་གང་ཡག་ཡག་ཅིག་འཁྱེར་ནས་ཨ་ནི་ད་བརྙན་ཐུང་ད་འདི་བཟོ་གི་ཡོད། ད་ད་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ད་བུད་མེད་ཚོ་གི་ཆེད་དུ་ཡིན། ད་འདི་ངས་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ། དེང་དུས་ཀྱི་འཛམ་བུ་གླིང་ནང་ལ་ཡང་མི་གི་ཚེ་སྲོག་མང་པོ་ཤོར་གྱི་ཡོད་རེད། རྒྱུ་མཚན་འདྲ་མ་འདྲ་གི་ཐོག་ནས་ཚེ་སྲོག་ཤོར་འགྲོ་གི་ཡོད་རེད། ད་ཚེ་སྲོག་ཤོར་ཡས་ཀྱི་ནད་ཀྱི་སྡུག་བསྔལ་ཐོག་ནས་ཚེ་སྲོག་ཤོར་ཡས། དམག་འཁྲུག་གི་སྡུག་བསྔལ་ཐོག་ནས་ཚེ་སྲོག་ཤོར་ཡས། ད་དེ་ནས་ནད་ཡམས་འདྲ་བོ་དེ་འདྲ་གི་སྡུག་བསྔལ་ཐོག་ནས་ཅིག་ག་ཚོད་རེད། ཚེ་སྲོག་ཤོར་འགྲོ་ཡས། འོ་ད་དེ་མིན་པའི་འབྱུང་བའི་གི་རྐྱེན་བྱས་ནས་ཚེ་སྲོག་ཤོར་ཡས། ད་དེ་འདྲའི་མི་གི་ཚེ་ལ་བར་ཆད་བཏང་མཁན་དེ་ད་འདྲ་མ་འདྲ་ཡོད་རེད། ད་ཡིན་ན་ཡང་ད་ལྟ་བུད་མེད་རྣམ་པ་ཚོ་ད་སྐྱེ་དམན་ཚོ་གི་ཚེ་སྲོག་ལ་ད་དམིགས་སུ་བཀར་ནས་བུད་མེད་ཀྱི་ནད་ཀྱི་ནང་ཁུངས་ནས་མོ་ནད་ཟེར་གྱི་རེད་བ། ད་སྨན་གཞུང་ནང་ལ་མོ་ནད་ཟེར་བ་རེད། ད་མོ་ཡི་ན་ཚ་ཡོད་པའི་ཁོངས་གཏོགས་ནས་ད་ཉེན་ཁ་ཚ་ཤོས་དང་ཨ་ནི་ཚེ་ལ་བར་ཆད་ཤུགས་ཆེ་ཤོས་བཏང་གི་དེང་དུས་ཀྱི་འཛམ་བུ་གླིང་ནང་ལ་ང་རང་གི་ལོ་30་རིང་ག་དེ་ད་ཕྱིའི་རྒྱལ་ཁབ་ལ་བསྡད་ནས་ཨ་ནི་རྒྱལ་ཁབ་འདྲ་མ་འདྲ་ནང་ལ་ཕྱིན་པའི་གི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། ད་བུད་མེད་ཀྱི་ཨ་ནི་ཚེ་སྲོག་ལ་དགེ་སྐྱོན་བཏང་མཁན་ད་དགྲ་བོ་གཙོ་བོ་གཅིག་དེ་ནུ་མ་དང་འབྲེལ་བ་ཡོད་པ་དེ་རེད་ཤག་དེ་སོང་ཙང་ད་མོ་ནད་ཀྱི་གནས་ཚུལ་ཚང་མ་ངས་ཀྱི་དེ་རིང་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ཁོ་རྒྱ་ཆེན་པོ་རེད། མོ་ནད་མང་པོ་ཞེ་པོ་ཅིག་ཡོད་རེད། ཕོ་ལ་མེད་པའི་ན་ཚ་དམིགས་བསལ་མོ་ལ་ཡོད་པ་དང་ཡང་མོ་ལ་མེད་པའི་ན་ཚ་ཕོ་ལ་ཡོད་པ་དེ་ཚོ་ཁོ་རང་སྡེ་ཚན་ཁག་ཁག་ཡོད་རེད། དེ་ཚོ་བཤད་དགོས་བྱུང་ན་བཤད་ཚོད་ཡོད་མ་རེད། ད་ཡིན་ན་ང་དེ་རིང་དམིགས་བསལ་གྱི་ནུ་མ་དང་འབྲེལ་བ་ཡོད་ཐོག་པའི་ཐོག་ནས་ངས་ཀྱི་ང་རང་གི་ཉམས་མྱོང་གི་ཐོག་ནས་གསལ་བཤད་ཕྲ་ལ་ཕྲན་བུ་ཞུ་གི་ཡིན། མི་མང་ཚོ་གི་འདི་ལ་ཅིག་ག་ཚོད་ད། གང་ཟག་སོ་སོ་བུད་མེད་ཡིན་པ་གསན་གནང་གི་ཡོད་ན་ནི་དོ་སྣང་གནང་རོགས་གནང་། ཡང་དེ་མིན་པའི་གི་ཕོ་ཚོ་གསན་གྱི་ཡོད་ན་སོ་སོའི་སྤུན་ཀྱག་བུ་མོ་ལ་འགྲེལ་བཤད་རྒྱག་ཡ། སོ་སོའི་བུ་མོ་ལ་འགྲེལ་བཤད་རྒྱག་ཡ། སྤུན་ཀྱག་བུ་མོ་ལ་འགྲེལ་བཤད་རྒྱག་ཡ། འོ་ད་དེ་འདྲ་ལ་སོགས་པ་གང་བྱས། དེ་ལ་རྒྱུ་མཚན་ཅིག་ཟེར་དགོས་ན་དེ་གནས་ཚུལ་དེ་ཕར་ཕྲ་ལ་ཕྲན་བུ་ཁྱབ་སྤེལ་གནང་རོགས་གནང་ཞུ་གི་ཡིན། གང་ཟེར་ན་ད་འདི་ང་མི་རྒན་ལོ་ད་30་ནས་40་བར་དུ་ཅིག་ལ་སྨན་གྱི་ལས་ཀ་ཐོག་ནས་ཉམས་མྱོང་བསགས་ཀྱི་མི་ཅིག་ཡིན། ང་མཁས་པ་ད་དེ་འདྲ་གང་ག་མ་རེད། ད་ཨེམ་ཆི་ཐབས་ཆག་ཅིག་རེད། ཡིན་ན་ཡང་ད་དེང་སང་ཁ་ཤས་ག་ཚོད་ན་ལོ་5་རི་སར་ཆི་བྱས་པ་ཡིན། ལོ་3་རི་སར་ཆི་བྱས་པ། རི་སར་ཆི་བྱས་པ་ཞེ་དྲག་ཡག་པོ་རེད། ཞིབ་འཇུག་བྱས་པ་དེ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ད་དེང་སང་ང་རང་ངོས་ནས་ག་རེ་ཟེར་ན། ད་དེ་ངས་ལོ་30་40་ཅིག་རིང་ལ་ཉམས་མྱོང་བསགས་པ་དེ་རེད། ངས་རི་སར་ཆི་དང་ཞིབ་འཇུག་དེ་འདྲ་གང་ག་བྱས་མེད། ཡིན་ན་ད་ཉམས་མྱོང་གི་ཐོག་ནས་ཏུག་ཏུག་ཅིག་བལྟས་ཡོང་དུས་ཙམ་པ། ད་གཅིག་སྐྱེ་བ་སྔོན་མ་གི་སོ་སོ་ཚོགས་བསགས་པའི་མི་ལུས་རིན་ཆེན་ཐོབ་པའི་གི་ང་ཚོ་ལ་དམིགས་བསལ་གྱི་རྣམ་དཔྱོད་ཀྱི་བསམ་བློ་བཏང་ཡ་གི་དེ་ཀླད་པ་ཅིག་ཡོད་རེད་བ། དེ་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་ཏོག་ཙམ་ཉམས་མྱོང་གི་བརྟག་ཞིབ་ཅིག་བྱས་ཡོད་ན་བཏང་པ། ཨ་ནི་ད་བུད་མེད་ཀྱི་ལ་ཚེ་ལ་བར་ཆད་བཏང་མཁན་གྱི་དེ། གཙོ་བོ་གཅིག་ད་མ་གཞི་བུད་མེད་ན་ཚ་མང་པོ་ཡོད་རེད་ད། མོ་ནད་ཟེར་མང་པོ་ཡོད་རེད། ཡིན་ན་ད་འདི་ན་ནུ་ཚབས་ཟེར་ད་ནུ་མའི་གི་ཚབས། ནུ་ཚབས་ཟེར་དུས་ད་གང་ཅི་ཁོ་ཉེན་ཁ་ཆེན་པོ་ཅིག་བརྩི་དགོས་རེད་བ། དེའི་སྐོར་ལ་ང་རྒྱུ་མཚན་ཅིག་ད་ལྟ་ང་རང་གི་ཉམས་མྱོང་ཐོག་ནས་མར་ཞུ་གི་ཡོད། ད་ང་ཚོ་སྨན་གཞུང་གི་ནང་ནས་འདུག་སྤྱིར་བཏང་གི་ཡོངས་གྲགས་ཀྱི་སྨན་གཞུང་ནང་ག་རེ་གསུངས་ན། དང་པོ་དེ་གལ་ཆེ་ཤོས་ག་རེ་ཟེར་ན། ནད་དེ་ཡོང་སའི་རྒྱུ་དེ་ག་ནས་རེད་འདུག་རྐྱེན་ག་རེ་བྱས་ནས་འཕྲད་འདུག་རྒྱུ་རྐྱེན་གང་ལ་བརྟེན་ནས་ན་ཚ་དེ་ཡོང་གི་འདུག་དེ་དང་པོ་དེ་ཞིབ་འཇུག་གནང་ཡ་དེ་ཡག་པོ་ཞིག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཞིབ་འཇུག་གནང་བས་ན་ཨ་ནི་གཞི་ནས་སྔོན་འགོག་ནད་སྔོན་འགོག་ཟེར་གྱི་ཐབས་ལམ་དེ་སྒྲུབ་དགོས་ཡོད་རེད་མ་གཏོགས་ཅིག་གིས་ནད་ཡོང་ས་གི་རྩ་བ་འདྲ་བོ་དེ་རྐྱེན་འདྲ་བོ་དང་ཅིག་རྒྱུ་འདྲ་བོ་དེ་ཁྱོན་ནས་མགོ་མ་ཚོས་པའི་གི་ད་ག་སེ་ཅིག་གིས་ནད་སྔོན་འགོག་ཟེར་གནང་ཡ་དེ་ཞེ་པོ་ཁག་པོ་རེད། དེ་སོང་ཙང་ད་ནད་སྔོན་འགོག་བྱས་པ་ལ་ནད་དེ་མ་ཡོང་གི་ཐབས་ལམ་ཡག་ཤོས་དེ་ག་རེ་ཟེར་ན། དང་པོ་དེ་ན་ཚ་ཡོང་སའི་རྒྱུ་དང་རྐྱེན་ག་རེ་ག་རེ་རེད་འདུག་འོ་ད་དེ་སྔོན་ལ་ངས་རོབ་བསྡུས་ཅིག་རྒན་པ་འགྲེལ་བཤད་ཞུ་གི་ཡིན། ད་དེ་སྐར་མ་30་40་ནང་ཚང་མ་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་སོང་ཙང་གང་ཐུབ་ཐུབ་ཅིག་ངས་དེ་ནང་ཞུ་གི་ཡིན། དེ་ལ་རྒྱུ་མཚན་ཟེར་དགོས་ན། ཨ་ནི་མ་འོངས་པ་ལ་དེ་ལ་ཁ་སོ་ད་དབྱིན་ཇི་སྐད་ལ་ཁོང་ཚོས་ཀྱི་དེ་ལ་ཁ་སོ་སབ་སི་ཀ་རའིབ་ནི་ལབ་འདུག་དེ་ལ་གཅིག་གནང་པ་ཡིན་ན། ད་ངས་འོ་ད་མི་ལ་དོ་སྣང་བྱེད་མཁན་འདུག་བསམ་པ་ན་མུ་མཐུད་ནས་དེ་ཚོའི་ཐད་ལ་ངས་ཅིག་ཁ་སོ་རེད། ལུས་དང་སེམས་ཀྱི་འགྲོ་སྟངས་སྐོར་དང་ནད་ཀྱི་འགྲོ་སྟངས་སྐོར་ལ་ང་རང་གི་ཉམས་མྱོང་གི་ཤེས་ཡོན་གྱི་གང་འདང་གི་ཐོག་ནས་ཨ་ནི་ཕར་གསལ་བཤད་ཞུ་གི་ཡིན། པ་རུ་པ་རུ་ལ་བརྙན་ཐུང་བཟོས་བྱས་ནས། ད་འདི་དབྱིན་ཇི་སྐད་ལ་ཡིན་ན་General Knowledge་ཟེར་འདུག་སྤྱིར་བཏང་གི་ད་ཅིག་གི་འཕྲོད་བསྟེན་གྱི་གནས་སྟངས་ཀྱི་སྐོར་ལ་སློབ་སྦྱོང་ཕྲ་ལ་ཕྲན་བུ་གི་མི་མང་ལ་དགོས་ཀྱི་ཡོད་རེད། ད་འདི་མེད་པ་ཡིན་ན་ཨ་ནི་འདི་ཁྱོན་ནས་རང་ཧ་མ་གོ་བ་ཡིན་ན་སྔོན་འགོག་ག་འདྲས་བྱེད་དགོས་རེད། བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་སྔོན་འགོག་བྱེད་ལ་དང་པོ་རོབ་ཙམ་ཅིག་སྨན་གྱི་འགྲོ་སྟངས་དང་ཅིག་ལུས་དང་སེམས་ཀྱི་འགྲོ་སྟངས་དང་དེ་ཚོའི་གནས་ཚུལ་དེ་ད་ང་རང་བོད་པ་ཡིན་ན་ཉེས་པ་གསུམ་ལ་རེད། རླུང་མཁྲིས་བད་ཀན་གསུམ་གྱི་གནས་སྟངས་དང་འགྲོ་སྟངས་དེ་རོབ་ཙམ་མཁྱེན་པ་ཡིན་ན་ཨ་ནི་སྔོན་འགོག་གནང་ཡས་ཀྱི་ཐབས་ལམ་དེ་ཞེ་དྲག་གི་ད་ག་ཚོད་རེད། འབྲས་བུ་ཐོན་པ་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་ནུ་ཚབས་ཟེར་དེ་ད་ནུ་མའི་གི་དེ་དང་འབྲེལ་བ་ཡོད་ཐོག་ནས་ད། དེ་ནད་ཡོང་བའི་རྒྱུ་གཙོ་བོ་དེ་ད་རྒྱུ་རྐྱེན་མང་པོ་ཡོད་རེད། ཡོད་པའི་ནང་ནས་ད་ངས་དེ་གལ་ཆེ་ཁ་ཤས་ཞུ་གི་ཡིན། དང་པོ་དེ་སེམས་དང་འབྲེལ་བ་ཡོད་པ་དེ་རེད། ད་སེམས་དང་འབྲེལ་བ་ཡོད་པ་ཟེར་དེ་ག་རེ་ཟེར་ན་རླུང་དང་འབྲེལ་བ་ཡོད་པ་དེ་རེད། ད་ལྟ་ངས་འགྲེལ་བཤད་རྒྱག་ཡིན་ད་དེ་སྐོར་ལ། གཉིས་པ་དེ་ཟས་དེ་རེད། ཨ་ནི་གསུམ་པ་དེ་སྤྱོད་ལམ་རེད། ཨ་ནི་བཞི་པ་དེ་ཕྱི་གི་རྒྱུ་རྐྱེན་ལ་བརྟེན་ནས་ད་གང་ཅི་འདུག་ཟེར་ནས་རིམ་པ་བཞི་འདྲ་བོ་ཅིག་ད་ལྟ་ངས་འགྲེལ་བཤད་ཞུ་གི་ཡིན། དེ་མིན་པའི་མང་པོ་ཡོད་རེད། ཡིན་ན་ཡང་ད་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ད་གང་ཅི་སྤྱིར་བཏང་ང་རང་ཚོ་ཉིན་རེ་ཉིན་རེ་གི་ནང་ལ་གནས་ཚུལ་འདི་ཆགས་བསྡད་ཀྱི་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཨ་ནི་ནུ་མ་ལ་ན་ཚ་བཟོ་ཡག་གི་རྒྱུ་མཚན་དེ་ཕར་རོབ་ཙམ་ཅིག་འགྲེལ་བཤད་ཞུ་གི་ཡིན། ད་དང་པོ་དེ་ང་ཚོ་གི་སེམས་དང་འབྲེལ་བ་ཡོད་རེད་ཟེར་གྱི་རྒྱུ་མཚན་དེ་མཁྱེན་པ་གནང་དགོས་རེད། ག་རེ་བྱས་ནས་སེམས་དང་འབྲེལ་བ་ཡོད་ཟེར་ན། བོད་པའི་སྨན་གཞུང་ནང་ལ་ཉེས་པ་གསུམ་ནང་ལ་རླུང་མཁྲིས་བད་ཀན་བྱས་ནས་རླུང་མཁྲིས་བད་ཀན་གསུམ་དེ་དབྱེ་བ་ཅིག་ཕྱེ་དགོས་རེད། ད་མཁྲིས་པ་ཟེར་དུས་མེ་གི་རང་བཞིན་རེད། ཁོ་དྲོད་ཀྱི་རང་བཞིན་རེད། བད་ཀན་ཟེར་དེ་ད་ཆུའི་རང་བཞིན་དང་ཨ་ནི་ཚ་གྲང་བྱས་ན་གྲང་བའི་རང་བཞིན་བྱས། ད་རླུང་དེ་ཡོངས་ཁྱབ་གཉིས་ཆ་གི་ཐོག་ནས་ཁྱབ་བསྡད་མཁན་ཅིག་རེད། ག་ཚོད་ན་རླུང་དེ་ཤིན་ཏུ་ཕྲ་བ། ཁོ་ལ་གཟུགས་མེད་སྐྱོ་ད་གཟུགས་པོ་འདྲ་བོ་ཅིག་རྡོག་རྡོག་བསྟན་ཡོད་མ་རེད་རླུང་ཟེར་མཁན་དེ་ལ། དེ་སོང་ཙང་དེ་ག་ས་ག་ལ་ཁྱབ་བསྡད་མཁན་ཅིག་གཉིས་ཆ་ལོག་ལ་ཁྱབ་བསྡད་མཁན་ཅིག་རེད་བ། ད་རླུང་དེ་སྨན་གཞུང་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རླུང་དེ་སེམས་ཀྱི་ད་རྣམ་པར་ཤེས་པ་དང་མཉམ་དུ་རྟག་ཏུ་མཉམ་སྦྱར་ཡོད་བསྡད་པ་ཞིག་ད་འདི་སྐྱེ་བ་སྔ་མ་ནས་ཚུར་མཉམ་དུ་ལ་ཡོང་བསྡད་མཁན་ཅིག་ད་འདི་ལ་ང་ཚོ་བོད་པའི་སྐད་ལ་སྲོག་འཛིན་རླུང་ཟེར་བ་རེད། ད་སྲོག་འཛིན་རླུང་དང་ཨ་ནི་རྣམ་པར་ཤེས་པའི་སེམས་གཉིས་དེ་ངོ་བོ་གཅིག་ཡིན་ཟེར། རླུང་སེམས་ངོ་བོ་གཅིག་ཡིན་ཟེར་བ་རེད། ད་དེ་གཉིས་གཉིས་ཁ་བྲལ་ཐབས་མེད་པ་ཞིག་རེད། ད་གང་ཅི་གཅིག་ལ་གཅིག་བརྟེན་འདྲ་བོ་ཞིག་རེད། ད་སེམས་དེ་དུས་རྟག་ཏུ་རླུང་དང་མཉམ་དུ་འབྲེལ་བ་ཡོད་བསྡད་པ་བྱས། རླུང་མཉམ་དུ་མཉམ་སྦྱར་བྱས་ངོ་བོ་གཅིག་བྱས། ད་རླུང་དེ་ཉེས་པ་གསུམ་ནང་ནས་གལ་ཆེ་ཤོས་ཅིག་རེད། ད་མཁྲིས་པ་དང་བད་ཀན་གཉིས་ནང་ལ་ད་གཟུགས་པོའི་ནང་ལ་དབྱེ་བ་ཕྱེ་ན་ད་ག་རེ་ཟེར་ན་ གཅིག་ཁྲག་ཟེར་བ་རེད། གཅིག་ཆུ་སེར་ཟེར་བ་རེད། ད་ཁྲག་དང་ཆུ་སེར་གཉིས། ད་ཚ་གྲང་གཉིས་ནི་གཅིག་ཚ་བ་དང་གཅིག་གྲང་བ་རེད། ད་འདི་གཉིས་གཉིས་ཀྱི་གཟུགས་པོའི་གི་ནུས་ཤུགས་དང་ཟུངས་འདྲ་བོ་ཅིག་ཟེར་དགོས་ཀྱི་རེད་བ། ད་འདི་གཉིས་ཀྱི་བྱེད་ལས་དེ་ག་རེ་རེད་ཟེར་ན། འདི་དེ་ཨ་ནི་རྩ་ཕྲན་72000་ལུས་ཐམས་ཅད་ལ་ཁྱབ་བསྡད་པའི་རྩ་ཕྲན་72000་དེ་ནང་དེ་ལ་ཁྲག་དང་ཆུ་སེར་དེ་རྒྱུག་གི་རེད། ད་འདི་རྒྱུག་པ་རང་བྱས་པས་ད་འདི་སར་ཀུ་ལེ་ཤུན་ལབ་འདུག་ཨིན་ཇི་སྐད་ལ། Blood circulation and lymphatic circulation ཟེར། དེ་གཉིས་ཀྱི་ཁྲག་རྒྱུག་གི་རྒྱུ་བ་དང་ཆུ་སེར་གྱི་རྒྱུ་བ་བྱེད་བཅུག་མཁན་གྱི་དེ་ག་རེ་རེད་ཟེར་ན་རླུང་དེ་རེད། ད་རླུང་དེ་ཨོག་སི་ཇན་ནང་བཞིན་མཁའ་རླུང་ནང་བཞིན་གྱི་ཁོ་ག་ས་ག་ལ་ཁྱབ་བསྡད་མཁན་ཅིག་སོང་ཙང་། ད་དེ་རླུང་དེ་གི་གཙོ་བོ་དེ་ང་རང་ཚོ་བོད་པའི་ཁ་ས་དེ་སྨན་གཞུང་ནང་ནས་གཟུགས་ནང་ལ་རླུང་རིགས་ལྔ་ཡོད་རེད། ད་རིགས་ལྔ་ནང་ནས་ད་རིགས་གཅིག་དེ་སྙིང་ག་ལ་གནས་བསྡད་རེད། སྙིང་གའི་གི་རྩ་འཁོར་ནང་ལ་གནས་བསྡད་རྒྱུ་རླུང་དེ་ལ་ཁྱབ་བྱེད་རླུང་ཟེར་གི་རེད། ད་དེ་ག་ས་ག་ལ་ཁྱབ་ཀྱི་ཡོད་ལ་བྱས་ད་ཁྱབ་བྱེད་རླུང་ཟེར། ད་དེ་ཁྱབ་བྱེད་རླུང་གི་ལས་ཀ་དེ་ག་རེ་ཟེར་ན། སྙིང་འཕར་ཡས་དང་སྙིང་གཡུག་ཡས་དང་དེ་ག་ལ་བརྟེན་ནས་ནི་ཁྲག་དང་འགྱུར་བ་ནི་དུ་རྒྱུག་འགྲོ་ཡས་སྦྱོར་བ། འདི་ཁྲག་དང་ཆུ་སེར་གང་ཅི་རྩ་འཁོར་ནང་ལ་རྒྱུག་བཅུག་མཁན་གྱི་ནུས་པ་སྤྲད་མཁན་དེ་འབུད་ལྕག་དང་མ་སོང་རྒྱབ་མཁན་དེ་སུ་རེད་ཟེར་ན་རླུང་དེ་རེད། ད་རླུང་དེ་ཤིན་ཏུ་ཕྲ་བ་སོང་ཙང་དེ་ཡོངས་ཁྱབ་ཚ་གྲང་གཉིས་ཆའི་གི་ད་ཅིག་ནུས་པ་ཁྲག་དང་ཆུ་སེར་གཉིས་ཆ་མཉམ་དུ་ལ་ག་ས་ག་ལ་ལུས་ཐམས་ཅད་ནང་ལ་ཁྱབ་བསྡད་དགོས་རེད། ད་དེ་ཁྱབ་པ་དེ་ཁ་སོར་ད་ཅིག་ཁ་སོར་རེད། ཀླད་པ་ནས་བྱས་དབང་པོ་ལྔ་ནས་བྱས་ད་ཅིག་ལུས་ཀྱི་གང་ཅི་ཅིག་དོན་དང་སྣོད་དང་གང་ཅི་ག་ས་ག་ལ་རླུང་དེ་མ་ཁྱབ་པ་ཅི་ཡོད་མ་རེད། གང་ཟེར་ན་དེ་ཐམས་ཅད་ནང་ལ་ཁྲག་དང་ཆུ་སེར་གཉིས་དེ་རྒྱུག་བསྡད་དགོས་རེད། རྩ་ཕྲན་72000་ནང་ལ། དེ་སོང་ཙང་ད་སེམས་དེ་རླུང་དང་འབྲེལ་བ་ཡོད་བྱས་མཉམ་སྦྱར་བྱས་ཁོ་གཉིས་ངོ་བོ་གཅིག་བྱས། རླུང་དེ་ཉེ་བ་གསུམ་ནང་ནས་གལ་ཆེ་ཤོས་བྱས། རླུང་ལ་བརྟེན་ནས་ཨ་ནི་གཞན་དག་གཉིས་དེ་འགུལ་སྐྱོད་བཏང་ཡས་དེ་རྒྱུག་ཡས་དེ་གང་ཟེར་རླུང་གི་ངོ་བོ་རང་བཞིན་དེ་གཡོ་བ་ཟེར་ཏེ་འགུལ་བ་དང་གཡོ་བ། དེ་སོང་ཙང་ད་དེ་འགུལ་སྐྱོད་བཏང་བཅུག་གཡོ་བཅུག་མཁན་དེ་ཁྱབ་བྱེད་རླུང་དེ་རེད། ད་ད་ལྟ་འདི་ན་མདོར་བསྡུས་བཤད་པ་ཡིན་ན། ད་འདི་ག་རེ་ཟེར་དགོས་རེད་ཟེར་ན། སེམས་དེ་ཤིན་ཏུ་སྐྱིད་པོ་བྱས་ལྷོད་པོ་བྱས་ཞི་བདེ་ཡོད་པས་ན། རང་བཞིན་མེད་པའི་རླུང་དེ་ཞི་བདེ་ཆགས། རླུང་དེ་ལྷོད་ལྷོད་ཆགས་འགྲོ། རླུང་དེ་ལྷོད་ལྷོད་ཡག་པོ་ཅིག་ཆགས་པས་ན། སྙིང་གའི་ནང་ལ་སེམས་ནང་ལ་དགའ་བ་དང་སྐྱིད་པ་དང་ཅིག་བདེ་བ་ཐོབ་ཡོང་དུས་ཙམ་པ། རླུང་གི་རྒྱུ་བ་དེ་དཔེ་སྙོམས་པོ་ཆ་སྙོམས་པོ་ཡག་པོ་རྒྱུག་ཡོང་དུས་ཙམ་པ། ཁྲག་དང་ཆུ་སེར་དེ་ཚོ་རང་བཞིན་མེད་པའི་སྙོམས་པོའི་ཐོག་ནས་རྒྱུག་བྱས་ནས་ཨ་ནི་རྩ་ཕྲན་72000་ནང་ལ་ཁྲག་དང་ཆུ་སེར་གྱི་དེ་ནུས་པ་དེ་ཚང་མ་ལ་སྙོབ་ཡོང་གི་རེད། དེ་སྙོབ་ཡོང་དུས་ཙམ་པ་ཨ་ནི་ལུས་བདེ་བ་ཟེར་དེ་དེ་ཆགས་དགོས་རེད་པ། ད་དེ་རོབ་བསྡུས་རེད། ད་མི་དེ་རྒྱས་པོ་བཤད་པ་ནི་ཞེ་དྲག་བཤད་རེད། མ་འོངས་པ་ལ་ང་དེ་རླུང་གི་འགྲེལ་བཤད་ཅིག་རྒྱག་གི་ཡིན། བོད་པའི་སྤྱི་ཚོགས་ནང་ལ་རླུང་གི་བཀའ་མོལ་མང་པོ་གནང་དགོས་རེད་དེ། རླུང་གི་ངོ་བོ་དེ་ངོ་མཁྱེན་དགོས་ས་མ་རེད། ད་མཁྱེན་མཁན་ཁ་ཤས་ཡོད་ད་ཡོད་ཀྱི་རེད། དོན་དག་རྡོག་རྡོག་བཤད་པ་ན་ཁ་ནས་རླུང་མ་ལངས་རླུང་ལངས་ཅིག་རླུང་ཅིག་བཤད་མ་ཐུབ། དོན་དག་རྡོག་པོ་གི་རླུང་གི་བྱེད་ལས་དང་རླུང་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་དེ་ངོས་འཛིན་གྱི་ཁག་པོ་འདུག་ད་ཐ་ན་ངའི་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་འདི་ལབ་དུས་ཁོང་ཚོ་གཞི་ནས་ངོས་འཛིན་བྱས་ནས་དངོས་གནས་ཧང་སང་གི་འདུག་ད་འདི་ང་ཚོ་བོད་པའི་གི་གསོ་བ་རིག་པའི་སྨན་ནང་ལ་ཁྱད་དུ་འཕགས་པའི་ཁྱད་ཆོས་ཆེ་ཤོས་ཅིག་སྨན་གཞུང་གཞན་དག་ལ་མེད་པ་དེ་ང་ཚོ་ལ་ཡོད་རེད། ད་འདི་འགྲེལ་བཤད་སྐྱོན་ཐུབ་ན། སྨན་པ་ཚོ་གིས་དེ་འགྲེལ་བཤད་གནང་དགོས་ཡ་གལ་ཆེན་པོ་རེད། ཁ་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་རེད། ནད་པ་ཚོ་ལ། དེ་སོང་ཙང་ད་དེ་ངས་གི་ད་ལྟ་ཁ་ཚོ་རེད། འདི་ཡིན། འགྲེལ་བཤད་རོབ་བསྡུས་འདྲ་བོ་ཅིག་ད་སེམས་འདི་མ་སྐྱིད་པ་བྱས་སེམས་ལ་དངངས་སྐྲག་དང་ཞེད་སྣང་དང་ཅིག་སེམས་པའི་ནང་ལ་ཁོང་ཁྲོ་དང་དེ་ཞེ་སྡང་དང་དེ་འདྲ་འདྲ་མ་འདྲ་ཡོང་ཙམ་པ་སེམས་འདི་འཁྲུག་ལ་རེད། སེམས་འཁྲུག་ཙམ་པ་ད་སེམས་འདི་ད་ང་ཚོ་བླ་མ་ཁ་ཤས་ཀྱིས་དཔེ་བཞག་གནང་གི་འདུག Monkey mind ཟེར་ནས། སྤྲེའུ་གི་སེམས་ནང་བཞིན་དཔེ་བསྡད་མ་ཚུགས། ཚ་ག་ཚིག་གི་དཔེ་སྤྲེའུ་ཁྱོན་བསྡད་ཚུགས་མ་རེད། ཚ་ག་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 དཔེ་ཡར་མཆོང་མཆོང་མར་མཆོང་ནས། དེ་ནང་བཞིན་ང་ཚོའི་བསམ་བློ་བཏང་ཡ་ད་དཔེ་ད་མི་དྲན་གོ་དྲན་ཚ་དྲག་ཀོ་དྲག་ཆོད། ཨ་ནི་མི་བསམ་དགུ་བསམ་མང་པོ་བསམ་ཡོང་དུས་ཙམ་པ་སེམས་དེ་འཁྲུག་ཡོང་དུས་ཙམ་པ་དེ་གི་ནུས་པ་དེ་ཁ་སང་རླུང་སེམས་གཉིས་ངོ་བོ་གཅིག་ཡིན་པ། སེམས་འཁྲུག་དུས་རླུང་དེ་འཁྲུག་འགྲོ་གི་རེད། རླུང་དེ་ཏོག་ཙམ་འཁྲུག་པ་ཙམ་གྱིས་ལམ་སང་ག་རེ་བྱེད་ཀྱི་རེད་ཟེར་ན། ཁྲག་དང་ཆུ་སེར་གྱི་རྒྱུ་བ་ལ་གནོད་བཏང་གི་རེད། ད་ཁྲག་དང་ཆུ་སེར་གྱི་རྒྱུ་བ་ལ་གནོད་བཏང་དུས་པ་ཨ་ནི་དཔེ་དེ་ག་ཚོད་རེད། སེམས་ཀྱི་བསམ་བློ་མགྱོགས་པོ་བཏང་བ་ནང་བཞིན་དངངས་སྐྲག་ཡོད་པ་ནང་བཞིན་ཁྲག་དང་ཆུ་སེར་དེ་རླུང་གིས་མགྱོགས་པོ་རྒྱུག་ཙམ་པ། རྩ་ཕྲན་ཆུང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 ་དེ་འདྲ་ཡོད་རེད་བ། ད་གཟུགས་པོ་ནང་རྩ་ཚང་མ་ཆེན་པོ་མ་རེད་བ། རྩ་ཆེན་པོ་སྦོམ་པོ་དེ་འདྲ་རྒྱུག་ཆོག་ཆོག་དེ་འདྲ་མ་རེད། རྩ་ཕྲན་ཆུང་ཆུང་དེ་འདྲ་ཡོད་རེད། ཀླད་པའི་ནང་དེ་རེད། སྙིང་གའི་ནང་རེད། ད་ག་ས་ག་ལ་ རྩྭ་ཕྲན་ཆུང་ཆུང་འདི་ཚོ་ནང་ལ་རླུང་གིས་ཅིག་ཁྲག་དང་ཆུ་སེར་དེ་འབུད་རྒྱག་ཤོར་རྒྱག་བུད་ནས་ཕུ་རྒྱག་ནས་ཕུ་ཟེར་ཏེ། ཡིན་ན་ཡང་དེ་ས་ཆ་ཆུང་དྲགས་པས་ཀྱི་ཨ་ནི་འོག་ནས་འབུད་རྒྱག་ཤུགས་ཆེན་པོ་རྒྱག་དུས་ཡར་འགྲོ་སའི་ལམ་ཁ་དེ་མེད་ཡོང་དུས་ཨ་ནི་འཁར་གྱི་རེད། ད་དེ་འཁར་བ་ཟེར། ད་ལྟ་ཧར་ཨ་ཊེག་ཟེར་དང་བྷི་རེན་ཨ་ཊེག་ཟེར་འདུག་བ། ད་ཅིག་ཀླད་ཁྲག་འཁར་བ་དང་ཅིག་སྙིང་གི་ཨ་ནི་དཔེ་དེ་ཁ་ཚོར་བྱེད་ལས་མ་ཁ་ཚོར་ལས་ཀ་མ་བྱས་པའི་གི་རྐྱེན་མང་པོ། རྒྱུ་མཚན་གཙོ་བོ་དེ་ཁོ་ལ་གནོན་ཤུགས་ཤུགས་དྲག་པོ་ཐེབས་རེད། གནོན་ཤུགས་ཐེབས་ནས། ད་གནོན་ཤུགས་དེ་སུས་བཏང་དགོས་རེད། སེམས་ཀྱིས་བཏང་དགོས་རེད། སེམས་ཀྱིས་རླུང་ལ་དཔེ་ཞེ་པོ་ཅིག་འབུད་རྒྱག་བརྒྱབ། རླུང་གིས་ཨ་ནི་ཁྲག་དང་ཆུ་སེར་ལ་འབུད་རྒྱག་བརྒྱབ་དུས་རྩྭ་ཕྲན་ཆུང་ཆུང་འདི་ཚོ་ནང་ལ་ལམ་ཁ་དང་མ་སོང་ཆེན་པོ་མེད་དུས་འགྲོ་མ་ཐུབ་འགག་བསྡད་རེད། ལམ་ཁ་ཆུང་ཆུང་ནང་ལ་མོ་ཊ་དང་འདི་འདྲ་ཊ་རེ་ཕིག་མང་པོ་བྷི་ལོག་བྱས་བསྡད་པ་ནང་བཞིན་བྱས་ནས། ཨ་ནི་འོག་ནས་འབུད་རྒྱག་བརྒྱབ་ནས་ཡར་མདུན་ལ་འགྲོ་ས་མེད་དུས་ཙམ་པ་འདི་ལ་འཁར་བ་ཟེར། ད་དེ་འདྲའི་གི་ཨ་ནི་འཁར་བསྡད་རྒྱུ་དང་པོ་ཐེངས་མ་གཅིག་འཁར། གཉིས་འཁར། གསུམ་འཁར་ཡིན་ཙམ་པ་ཨ་ནི་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཙམ་པ་ཨ་ནི་གཞི་ནས་སྐྲན་ཟེར་འདྲ་བོ་དང་དེ་འདྲའི་ཆགས་ཡོང་གི་རེད། ད་གང་བྱས། ད་ལྟ་རོབ་ཙམ་ཙམ་གཞན་དག་ལ། ད་རྒྱུ་མཚན་འདི་ལ་བརྟེན་ནས་ད་ལྟ་ནུ་མའི་གི་ནང་ལ་ཡང་ཨ་ནི་སེམས་དང་འབྲེལ་བ་ཡོད་པའི་གི་ན་ཚ་ཡོང་སའི་འབྱུང་ཁུངས་གཙོ་བོ་དེ་སེམས་ཀྱི་བྱེད་ལས་ལ་བརྟེན་ནས་རླུང་འཁྲུགས། རླུང་འཁྲུགས་པ་ལ་བརྟེན་ནས་ཨ་ནི་ཁྲག་དང་ཆུ་སེར་གྱི་ནུས་པ་རྒྱུ་བ་དེ་ཨ་ནི་དཔེ་ཤིན་ཏུ་མགྱོགས་པོ་མགྱོགས་དྲགས་པའི་རྐྱེན་གྱིས་ཨ་ནི་རྩྭ་ཕྲན་ཆུང་ཆུང་ནང་ལ་རྒྱུག་མ་ཐུབ་པའི་ཨ་ནི་འཁར་བ་དེ་ལ་ཨ་ནི་གཞི་ནས་སྐྲན་ཟེར་དང་ཅིག་ན་ཚ་གཞི་ནས་འགོ་བཙུགས་ཡ་འདྲ་བོ་དེ་འདྲ་བཙུགས་ཡོད་རེད། ད་དེ་རྒྱུ་མཚན་གཅིག་རེད། ད་དེ་མིན་པའི་ཡང་རྒྱུ་མཚན་བད་ཀན་ལ་བརྟེན་ནས་རྒྱུ་མཚན་ཡོང་གི་ཡོད་རེད། ད་ཡིན་ན་ད་ད་ལྟ་ང་ཚོ་ནུ་མ་དང་དེའི་ནང་འགྲེལ་བཤད་རྒྱག་དགོས་རེད་བ། ད་དེ་སེམས་དང་འབྲེལ་བ་ཡོད་ཐོག་ནས་རེད་ད། ད་དེ་སོང་ད་ད་དེ་ཞེ་པོ་ཅིག་གི་གལ་ཆེན་པོ་དང་ལ་དགོངས་པ་བཞེས་དགོས་ཀྱི་རེད། དེ་དང་སེམས་པ་དེ་ལྷོད་ལྷོད་ཅིག་དངངས་སྐྲག་མེད་པ། སེམས་པ་ཅིག་བག་ཆགས་པོ་བསྡད་མཁན་སྐྱེ་དམན་དེ་ཚོ་ལ་ནུ་མའི་ན་ཚ་ཡོང་ཡས་ཀྱི་ཉེན་ཁ་དེ་ཞེ་དྲག་ཆུང་བ་རེད། ད་འདུ་ཤེས་ཁ་ཚ་དེ་སེམས་ཀྱི་ཚོར་བ་དེ་འདུ་ཤེས་རྣོ་པོ་ཞེ་པོ་དེ་ནས་ཡོང་གི་འདུག་ཨ། དཔེ་ད་གང་མི་ཁ་ཤེས་གོ་ད་མ་ཚ་ཆག་ཆོག་ཆོག་དེ་ཏོག་ཙམ་བྱུང་བ་དང་ལམ་སང་དཀའ་ངལ་འདུག་སེམས་ཁྲལ་འདུག་དངངས་སྐྲག་བྱས་པས་ཤོག་བྱེད་མཁན་གྱི་ད་མི་ཚེ་ཁོ་རང་སྐྱེ་དམན་ཁ་ཤས་དངངས་སྐྲག་སྒང་ལ་བསྡད་བསྡད་མཁན་དེ་ཚོ་ལ་དེ་ཡོང་ཡ་ཉེན་ཁ་ཆགས་ཡོད་རེད། ད་དེ་གཅིག་ངས་ནི་ངས་འགྲེལ་བཤད་རྒྱབ་ན་བསམ་ཟེར་བ། གོང་དུ་ཞུས་པ་ནང་བཞིན་རླུང་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཞུས་ཡིན་པ། ད་དེ་སྤྱིར་བཏང་གི་རྒྱུ་མཚན་ཅིག་ཞུས་པ་ཡིན་ན། ནུ་མ་རང་གི་ངོ་བོ་སྦྱོར་བ་དང་ནུ་མ་ཟེར་གྱི་སྐྱེ་དམན་ལ་དམིགས་སུ་ཡོད་དགོས་པའི་ནུ་མ་ཡོད་དགོས་པའི་རྒྱུ་མཚན་དེ་གཙོ་བོ་གཉིས་རེད། ད་གཅིག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐྱེ་དམན་ལ་སྤུ་གུ་བྱུང་ཚར་བའི་གཞུག་གུ་སྤུ་གུ་འཚོ་སྐྱོང་བྱེད་ཀྱི་ད་དང་པོ་དང་པོ་སྤུ་གུ་ཆུང་ཆུང་སྐྱེས་པའི་གཞུག་དེ་ལམ་སང་སྤུ་གུ་ལ་ཡ་ད་ཅིག་ཟས་ཀྱི་འཚོ་བ་དང་པོ་སྤྲད་དེ་ཨ་ནི་མ་གི་ནུ་མ་དེ་རེད་བ། ནུ་ཞོ་དེ། བྱས་ཙང་ད་དེ་ནུ་མ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་གལ་ཆེ་ཤོས་གཅིག་ད་སྤུ་གུ་འཚོ་སྐྱོང་བྱེད་དགོས་རྒྱུ་མཚན་གཅིག་འདི་རེད། དེ་སོང་ཙང་ད་དེ་གི་སེམས་ཀྱི་ཚོར་བ་མཉམ་དུ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ག་ཚོད་རེད། སྐྱེ་དམན་གྱི་ད་བསམ་བློ་དེ་ནང་ལ་ནུ་མ་ལ་ཡ་ད་དེ་གི་ག་ཚོད་འབྲེལ་བ་དེ་ཤུགས་ཆེན་པོ་རེད་ད། སེམས་ཀྱི་ཚོར་བ་ཨིན་ཇི་སྐད་ལ་emotional feeling ཟེར་གྱི་འདུག་བ། དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ད་གཉིས་པ་དེ་ནུ་མ་དེ་བུད་མེད་ཀྱི་རྒྱན་ཅིག་རེད་ད། དེ་རྒྱན་འདྲ་བོ་ཅིག་རེད། ཡིན་གཅིག་མིན་གཅིག་བུ་མོ་ལ་དེ་དགོས་ཀྱི་རེད། ནུ་མ་དེ་སྙིང་རྗེ་བོ་དང་བཟོ་ལྟ་སྙིང་རྗེ་བོ་ཅིག་ཡོད་ན་ག་ཚོད་ན་ད་དེ་རྒྱན་ཡིན་པའི་རྒྱུ་མཚན་ག་ཚོད་ན་ད་དེ་རྣམ་པའི་གི་སྡེ་ཚན་ཅིག་ནང་འགྲོ་གི་རེད། བུ་མོ་དེ་རྣམ་པ་མཛེས་པོ་འདུག་ཅིག་ཅིག་འདུག་ཟེར་དུས་ལམ་སང་ལྟ་ས་དེ་ཡང་ནུ་མ་ལ་ཅིག་ལྟ་དགོས་ཀྱི་རེད། ད་དེ་རྒྱུ་མཚན་འདི་གཉིས་རེད། ད་དེ་མིན་པའི་རྒྱུ་མཚན་ཡོང་ད་སྲིད་ཀྱི་རེད་དེ། གཙོ་བོའི་རྒྱུ་མཚན་འདི་གཉིས་གཉིས་རེད། ད་འདི་སོང་ཙང་། ནུ་མ་དེ་ལ་སེམས་དང་ཨ་ནི་emotional connection ཟེར་བ་ད་ཅིག་སེམས་ཀྱི་ཚོར་བ་དང་འདུ་ཤེས་ཀྱི་ཐོག་ནས་དེ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། བྱས་ཙང་པ་ད་ནུ་མ་ལ་དཔེར་ན་དཔེ་རུ་བཞག་པ་ཡིན་ན། ནུ་མ་ལ་སོ་སོའི་དགའ་བོ་བྱེད་མཁན་གྱི་མི་གཅིག་གིས་ད་དཔེར་ན་སོ་སོ་ཁྱོ་ག་ཡིན་ན་རེད། དགའ་གྲོགས་འདྲ་བོ་ཅིག་ལག་པ་འཆང་ཡིན་ན་ཚོར་བ་དེ་སྐྱིད་པོ་ཞེ་པོ་ཚོར་གྱི་རེད། ད་སོ་སོ་སྣང་བ་མ་འགྲོ་མ་ཞིག་ད་སྤྱིར་བཏང་མི་གཅིག་ལག་པ་ཚུགས་ན་ལམ་སང་ཨིན་སེམས་ནང་ལ་ཅིག་ག་ཚོད་ཨིན་ཇི་སྐད་ལ་ཤོག་ཟེར་དོ། དངངས་སྐྲག་སྐྱེ་ཡ་འདྲ་བོ་དང་ཅིག་ཧོབ་དེ་ག་ལ་ཧོན་འཐོར་ཡ་འདྲ་བོ་དང་ཨ་འདི་ཤོག་ལམ་སང་ཁོང་ཁྲོ་ལངས་ཡ་དང་ཅིག་ཡོད་ཚང་མ། དེ་རྒྱུ་མཚན་འདི་རེད། ནི་གཟུགས་པོ་གཞན་དག་ལ་འཆང་དུས་རླུང་མ་ལངས་ཡ་དེ་དམིགས་བསལ་དེ་འཆང་དུས་རླུང་ལངས་ཡ་དེ་ཁ་སང་དེ་སེམས་ཀྱི་ཚོར་བ་དང་འདུ་ཤེས་དེ་མཉམ་དུ་ལ་ཨ་ནི་ཞེ་པོ་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཟེར། ད་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་སེམས་འཁྲུགས་པ་དང་རླུང་གི་ན་ཚ་འདི་འདྲ་ཡོང་དུས་ཙམ་པ་ཨ་ནི་དེ་གི་ཨ་ནི་ནུ་མའི་ནང་ལ་དཀའ་ངལ་འཕྲད་དེ་ག་ཚོད་རེད། གནོན་ཤུགས་དང་དཀའ་ངལ་འཕྲད་དེ་ཨ་ནི་ཡོང་ཡས་ཀྱི་ཨ་ནི་ཅིག་རྒྱུ་འདྲ་བོ་དེ་ཤུགས་ཆེ་ཡོང་སྲིད་རེད། རེད་བ། ད་འདི་ཡིན་གཅིག་མིན་གཅིག་ཅིག་གི་ག་ཚོད་རེད། རོབ་ཙམ་མཁྱེན་པ་གནང་དང་། ད་འདི་གང་བྱས་ཕོ་མོ་གཉིས་ལ་འདི་ཡོད་རེད། བུ་མོ་ལ་ཡང་ནུ་མ་ལ་ལག་པ་འཆང་ན་མི་གཞན་དག་ལག་པ་འཆང་ན་ཁོང་ཁྲོ་ལངས་ཡས་ད་ཅིག་ཨ་ནི་བུ་ལ་བགྲེས་པོ་གཉིས་ལ་དཔེར་ན་ཅིག་ཐུག་པ་འདྲ་བོ་དང་ཅིག་ཞུས་པར་ཆོག་ན་བུ་དེ་ཚོ་དངོས་གནས་དྲང་གནས་ཀྱི་ཁོང་ཁྲོ་བཀག་མ་ཐུབ་དེ་འདྲ་ཡོང་ཡས་དེ། དེ་ཚོ་ཚང་མ་འདུ་ཤེས་དང་ཚོར་བ་གི་སེམས་དང་འབྲེལ་བ་ཡོད་པའི་གནས་ཚུལ་ཆགས་ཡོད་རེད་བ། དེ་འདྲའི་གི་རྐྱེན་བྱས་ནས་ད་གང་ཅི་རླུང་འཁྲུགས་པ་ཡིན་ན། ཨ་ནི་དེ་གི་ཨ་ནི་དེ་ག་ཚོད་རེད། ནུ་མ་ལ་འདི་བྱས་ཅིག་ཡོད་རེད། ད་ད་ལྟ་གླང་ཕེབས་པའི་གླང་འགྲོས་རེད། དཔེར་ན། སྐྱེ་དམན་མང་པོ་ཅིག་ནུ་མ་ལ་ཡང་དཀའ་ངལ་འཕྲད་རྒྱུ་མཚན་གཅིག་འདི་རེད་ཤག་སྤུ་གུ་སྐྱེས་མ་ཐག་ཏུ་ལམ་སང་འོ་མ་མ་སྤྲད་པ་བྱས། འོ་མ་དེ་འོ་མ་གི་ད་དང་པོ་དེ་སྤྲི་དང་པོ་དེ་སྤུ་གུ་འཇིབ་དགོས་ཀྱི་རེད། ད་དེ་ཞེ་པོ་བཅུད་ཆེན་པོ་རེད། དེ་དཔེ་དེ་ག་ཚོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་སྤུ་གུ་ལ། འོ་མའི་སྤྲི་དང་པོ་དེ་རེད་བ། ད་དེ་སྤུ་གུ་དང་པོ་སོན་ཙམ་པ་ཨ་ནི་འོ་མ་དེ་འཇིབ་དུས་ན་ཚ་བཏང་ཡ་ད་དེ་ཨ་ནི་དེ་འདྲས་ཀྱི་ཨ་ནི་འཚེར་སྣང་བྱས་ནས་མ་སྤྲད་པ་བཞག་ཡིན་འདུག་ཡང་དེ་འདྲས་ཀྱི་ཡང་སྤྲི་དེ་གར་པོ་གར་པོ་བྱས་ཨ་ནི་མཐུག་པོ་ཡོད་དུས་ཙམ་པ་ཁོ་ལམ་སང་མར་འཇིབ་མ་ཐུབ། ཡ་གའི་ནང་ལས་དེ་ནི་རོ་ཏོ་ལས་ནས་ཡང་ཁ་ཤས་དེ་འདྲས་ལ་ཉེན་ཁ་རྒྱག་དེ་འདྲས་ཡོང་གི་འདུག་ད་དེ་གང་ཅི་སྤུ་གུ་སྐྱེས་མ་ཐག་ཏུ་འོ་མ་དེ་ཡིན་གཅིག་མིན་གཅིག་གཉིས་ཆ་ལོ་ལམ་སང་སྤྲད་བཅུག་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སྤུ་གུ་ཁོ་རང་འཇིབ་པའི་ཡང་ཁོ་རང་ནུས་པ་ཅིག་ཡོད་རེད། དེ་མིན་པ་ཅིག་ཡང་སྤོམ་རྒྱག་ནས་འཐེན་ཡ་དང་ཤུགས་རྒྱག་པ་དེ་འདྲས་བྱས་པ་ན་ཡང་སྐབས་འགར་དེ་གི་གནོད་སྐྱེལ་གི་འདུག་བ། དེ་འདྲས་ཀྱི་ད་ཅིག་ད་གླང་ཕེབས་གླང་འགྲོས་ཡིན། དེ་བྱས་ནས་འདི་ཚོ་ཅིག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་གཉིས་པ་དེ་ཟས་སྒང་ལ་འགྲོ་གི་རེད། ཨ་ནི་ད་དེ་མིན་པའི་སྤྱོད་ལམ་སྒང་ལ་འགྲོ་གི་རེད། ད་ཟས་ཀྱི་ནང་ལ་ད་རོ་དྲུག་ཡོད་རེད་བ། ད་རོ་དྲུག་གི་ནང་ནས་ད་སྡུག་ཤོས་སྡུག་ཤོས་ང་རང་གི་ཉམས་མྱོང་ཐོག་ནས་རོ་དྲུག་ནང་རོ་སྐྱུར་མོ་དེ་རེད། གཉིས་པ་དེ་རོ་བསྐ་བ་ཟེར་དེ་རེད། ཁ་བ་ཟེར་དེ་ཁག་ཏི་ཁ་ཡ་རེད། ཡང་བསྐ་བ་ཟེར་ཆོག་ད་རོ་དྲུག་ནང་ནས་མཐའ་མ་དེ་རེད། དེ་ནས་རོ་ལན་ཚ་བ་ཟེར་ད་ཚ་རིགས་དེ་རེད། ཚ་ཡི་རེད། ད་དེ་ཚོ་གསུམ་ནང་ནས་དེ་ཚོའི་གྲས་དེ་ཆེ་དྲགས་པའི་རྐྱེན་གྱིས་ནུ་མ་ལ་ན་ཚ་བཟོ་ཡ་དེ་འདྲ་ཡོང་གི་འདུག་ད་དེ་རྒྱུ་མཚན་དེ་ཁ་ཤས་ཀྱིས་ཆུ་སེར་ལ་གནོད་སྐྱེལ་ནས་ཡོང་གི་རེད། ཁ་ཤས་ཁྲག་ལ་གནོད་སྐྱེལ་ནས་ཡོང་གི་རེད། ཁ་ཤས་ཀྱིས་རླུང་ལ་གནོད་སྐྱེལ་ནས་ཡོང་གི་རེད། དཔེར་ན་blood pressure་ཁྲག་ཤེད་མཐོ་པོ་ཡོད་དུས་ཚོར་ཚྭ་མ་ཟ་ཟེར་དེ་ག་ཟེར་ན། ཚྭ་གིས་རླུང་ལ་གནོད་ཀྱི་ཡོད་རེད་བ། དེ་བྱས་ནས་ཨ་ནི་མ་མཆོད་ཟེར་དེ་ད་རྒྱུ་མཚན་གཙོ་བོ་དེ་འདྲའི་འདྲ་བོ་དེ་ངས་ངོས་འཛིན་དེ་བྱེད་ཀྱི་ཡོད་རེད་བ། དེ་སོང་ཙང་ད་དེ་ནང་ནས་སྐྱུར་མོའི་ནང་ནས་རང་བཞིན་གྱིས་སོ་སོ་རང་ནས་དཔེ་ཁ་ཚོར་སྐྱེས་བསྡད་པའི་གི་ཨ་ནི་དེ་རོ་སྐྱུར་མོ་དེ་མ་ཡིན་པ། བཅོས་མའི་ཐོག་ནས་རོ་སྐྱུར་མོ་བཟོས་ཡོད་བསྡད་པ་དེ་ད་ཆེ་དྲགས་པའི་གི་རྐྱེན་གྱིས་ཨ་ནི་ད་ན་ཚ་མང་པོ་ཞེ་པོ་ཅིག་བཟོ་གི་རེད། ད་དེ་ནང་ནས་གང་བྱས། བུ་མོའི་གི་ད་དེའི་ན་ཚ། ནུ་མའི་གི་ནང་ལ་ཨ་ནི་སྐྲན་དང་ཅིག་གཉན་ཁ་རྒྱག་པ་དང་ཅིག་ནུ་མའི་ནང་ལ་ཨ་ནི་ཚ་ཤ་རྒྱག་པ་དང་ནུ་མ་སྐྲངས་པ་དང་ནུ་མ་ཆེར་རྒྱས་པ་དང་། ཨ་ནི་ཡང་ཁ་ཤས་ནུ་མའི་ནང་ལ་ཅིག་རྣག་ཁྲག་དང་དེ་འདྲ་ཆུ་སེར་བསགས་བསྡད་པ་ཡིན་ན་ད་གང་ཅི་སྐྱུར་མོའི་རིགས་སུ་གྱུར་པ་དེ་ཤིན་ཏུ་ནས་གནོད་ཆེན་པོ་རེད། དེ་སོང་ཙང་ད་ག་རེ་ག་རེ་རེད། སྐྱུར་མོའི་རིགས་དེ། བཅོས་མའི་སྐྱུར་མོ་ཟེར་དེ། ཕབ་བརྒྱབ་བཞག་པ་དང་སྐྱུར་རྩི་བརྒྱབ་བཞག་པ་དང་དེ་འདྲའི་གི་རིགས་སུ་གྱུར་པའི་གི་ད་སྐྱུར་མོ་བཟོས་བཞག་རྒྱུ་ཅོར་བཅོས་མ་ཟེར་བཅོས་བཞག་ད་ཅིག་བཟོས་བཞག་རྒྱུ་དེ་གི་ད་སྐྱུར་མོའི་རིགས་སུ་གྱུར་པ་དེ། སྤྱིར་བཏང་གི་ན་ཚ་མང་པོ་ཞིག་ལ་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་བཏང་གི་འདུག་སྐྱུར་མོ་དེ་ཤུགས་ཆེ་དྲགས་པས་ད་བཅོས་མ་དེ་རེད། ད་རང་བཞིན་གྱི་སྐྱུར་མོ་ཤིང་ཏོག་དཔེར་ན་ཅིག་ལེ་མོན། ལི་མོན་འདྲ་བོ་དེ་ཚོ་ནི་རང་བཞིན་ཁོ་རང་གི་སྐྱུར་མོ་རེད་བ། ང་ཚོའི་བོད་པའི་ནང་ལ་སྟར་བུ་ཟེར་ཞོར་དཔེར་ན་སྟར་བུ་དེ་ཚོ་ནི་ཁོ་རང་རང་བཞིན་གྱི་བཅོས་མའི་གི་སྐྱུར་མོ་རེད། དེ་འདྲའི་གི་དེ་ཚོ་གྲས་དེ་ཨ་ནི་དཔེ་ད་ག་ཚོད་རེད། རྣོ་པོ་ཞེ་པོ་དེ་འདྲ་མ་རེད། གྲི་ནང་བཞིན་དཔེ་བཅད་ཆོག་ཆོག་འདྲ་བོ་དང་ཅིག་ཨིན་ཇི་སྐད་ལ་sharp་ཟེར་གྱི་འདུག་བ། གྲི་གི་རྩེ་ནང་བཞིན་དེ་ཁ་གྲི་རྣོ་པོ་ཡོད་ནང་བཞིན་མ། ད་དེ་མིན་པའི་བཅོས་མའི་གི་ད་དུང་སྐྱུར་མོ་དེ་ཚོ་དཔེ་རྣོ་པོ། ཨ་ནི་ཅིག་ཁྲག་དང་ཆུ་སེར་དང་དེ་ཚོ་ལ་ག་ས་ག་ལ་ད་དཔེར་ན། སྐྲན་དེ་ཚོ་ལ་ད་མཆོག་ཏུ་གྱུར་པའི་གི་གནོད་པ་རྒྱག་གི་རེད་དེ། ད་དེ་ན་ད་དང་ཐོག་ཅིག་ག་ཚོད་རེད། ཕྱི་རྒྱལ་གྱི་སྐད་ལ་མ་སོང་cancer་ད་ང་ཚོ་བོད་པའི་ནང་སྐྲན་དང་འབྲས་འདྲ་བོ་དེ་འདྲ་ཡོད་པའི་ན་ཚ་དེ་འདྲ་རིགས་སུ་གྱུར་པ་ལ་ད་ཤིན་ཏུ་གནོད་ཆེན་པོ་རེད། ད་དེའི་ཁོངས་གཏོགས་ལ་ག་རེ་འགྲོ་གི་རེད་ཟེར་ན་ཆང་རག་དེ་རེད། ནམ་པ་དང་པོ་དེ། ཆང་རག་དེ། དེ་དཔེ་ད་ཕབ་བརྒྱབ་པའི་དེ་ནི་བཅོས་མའི་སྐྱུར་མོ་དེ་རེད་བ། རང་བཞིན་གྱི་སྐྱུར་མོ་མ་རེད། ཆང་བཟོ་ཡས་ཀྱི་རྒྱུ་གཙོ་བོ་དེ་ཚོ་བོད་པས་ནི་འབྲས་ཆང་ཟེར་འབྲས་ལ་བཟོ་གི་རེད། འབྲས་དེ་སྐྱུར་མོ་མ་རེད་བ། ཨ་ནི་རྒུན་འབྲུམ་ད་ཕྱི་རྒྱལ་ནི་རྒུན་འབྲུམ་ལ་བཟོ་གི་རེད། ད་དེ་ཚང་མ་ལ་ཕབ་འདྲ་མ་འདྲ་བརྒྱབ་བྱས་ནས་དེ་ནི་ཁོ་བསྙལ་ནས་ད་གང་ཅི་བཅོས་མའི་གི་སྐྱུར་མོ་བཟོས་བཞག་པའི་དེ་གྲས་དེ་ཤིན་ཏུ་གནོད་ཆེན་པོ་རེད། དེ་ནང་ནས་ཆང་རག་ནང་ནས་ཆང་གསར་པ་ད་ཕྱི་རྒྱལ་གྱི་ནི་ཕྱི་རྒྱལ་ཆང་གསར་པ་ཨ་ནི་སྐྱུར་མོ། གོང་ཁེ་བོའི་གྲས་དུ་མཆོད་པ་འདི་ད་དུག་དུག་རྐྱང་རེད། ད་དེ་ཡིན་གཅིག་མིན་གཅིག་ བུ་མོ་ན་གཞོན་ཚོ་དགོངས་པ་བཞེས་གནང་རོགས་གནང་ཞུ་གི་ཡིན། ད་སྐྱེ་དམན་ཡོངས་སུ་གྱུར་པ་སྤྱིར་བཏང་གི་ཐོག་ནས། དེ་ནང་ནས་དམིགས་བསལ་གྱི་ལོ་གཞོན་པ་དེ་ཚོ་དོ་སྣང་ཞེ་པོ་བྱེད་དགོས་རེད། ཆང་སྐྱུར་མོ་དང་ཨ་ནི་ཤམ་པེན་ཟེར་འདུག་བ། ད་ལོ་གསར་དང་ཨིན་ཇིའི་ལོ་གསར་དེ་འདྲ་ལ་ཤམ་པེན་འདྲ་བོ་དེ་འདྲ་གི་ལཱས་གང་དེ་འདྲ་ཟེར་བ་མ་རེད། ད་རྒྱུན་དུ་ཅིག་མཆོད་གནང་གི་ཡོད་ན་དེ་དཔེ་མི་སྲིད་སྡུག་ཅག་རེད་ཤག་ད་ནང་བཞིན་ད་ཆང་ང་དཀར་པོ་ཡིན་ན་རེད། དམར་མོ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོའི་གྲས་དེ། ད་ནུ་མ་ལས་ཁ་ཚ་ད་སྤུས་དག་པོ་མེད་པ། ད་ཆང་སྤུས་དག་ལོ་མང་པོ་ཕྱིན་རྒྱུ་ལོ་5 10 15་ཕྱིན་རྒྱུ་ཆང་སྤུས་དག་འདི་འདྲ་ཡིན་ན་དགོང་དག་ཏོག་ཙམ་མཆོད་པ་ན་ཡང་དེ་རླུང་ལ་ཕན་ཐོགས་མཁན་ཅིག་རེད་མ་གཏོགས་ཅིག་གི་གཞན་དག་ད་ཆང་སྐྱུར་མོའི་གྲས་དེ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སུས་ལབ་ཡོད་ན་ཁ་ཤས་ཆང་མང་པོ་བཏུངས་པ་ཡིན་ན་ཨ་ནི་ཀེན་སར་ལ་ཕན་གྱི་ཡོད་རེད་ཟེར། ད་དེ། ག་འདྲ་ཞིག་གོ་བ་ལེན་དགོས་ན་ངས་མགོ་ཚོས་ཀྱི་མི་འདུག་ད་དེ་ཡིན་མིན་ངས་ཞུ་ཐུབ་མ་རེད། ང་རང་གི་ཉམས་མྱོང་དང་ཐོག་ནས་ད་གང་ཅི་ཆང་རག་རིགས་སུ་གྱུར་པ་དེ་དུག་རེད། ད་གང་ཅི་འདི་ལ་ཁ་ཚ་ཀེན་སར་ན་ཚ་ཡིན་ན་རེད། སྐྲན་ཡིན་ན་རེད། ད་གང་ཅི་གཉན་ཚད་ཡོད་པའི་ནད་རིགས་སུ་གྱུར་པ་ལ་ད་དེ་དུག་དུག་ན་ཡིན་རེད། ད་དེ་མིན་པའི་གི་ད་ལྟ་བཅོས་སྨན་གྱི་ད་སྐྱུར་མོ་ནང་ལ་ད། ཕྱི་རྒྱལ་ལ་ནི་ཝི་ནི་གར་ལབ་འདུག་ང་ཚོའི་ལྗང་ཡུལ་ནི་ལབ་རེད་བ། ད་དེ་ཚོ་གྲས་དེ་ཨེ་པལ་ཝི་ནི་གར་དང་ཅིག་ཝི་ནི་གར་འདྲ་མ་འདྲ་མང་པོ་བཤད་ཡོད་རེད། ད་དེ་གང་བྱས་དེ་ཚང་མ་བཅོས་མའི་གི་དེ་བྱས་དེ་ཚོ་ཚང་མ་དཔེ་རོ་སྐྱུར་པོ་ཡིན་པ་ལ་རོ་རྣོ་པོ་དེ་རེད། ད་རྣོ་པོ་ཟེར་ན་གྲི་ནང་བཞིན་བཅད་མཁན་འདྲ་བོ་ཞིག་ད་ག་བྱས་ན་ཚ་དེ་ཤུགས་ཆེན་པོ་ཛ་དྲག་བཟོ་མཁན་གྲས་དེ་རེད་བ། བྱས་ཙང་ད་ལྗང་ཡུལ་ནང་ལ་ལྗང་ཡུལ་དེ་འབྲེལ་བ་ཡོད་བཞག་པའི་གི་ད་གང་ཅི་ཟས་བཟོས་བཞག་པ་ཐམས་ཅད་དེ། གང་ཅི་ད་སྐྲན་ཡིན་ན་རེད། འབྲས་ཡིན་ན་རེད། ད་ད་ནང་བཞིན་སྔས་མ་ནས་ཁ་ཚུར་དེ་ཁ་སང་སྔས་མ་ངས་དེ་ན་ཅིག་ཞུས་བསམ་འདུག་དཔེར་ན་མཆིན་པའི་ན་ཚ་འདྲ་བོ་དེ་འདྲ་ཡིན་ན་ད་དཔེ་ཞེ་པོ་ཅིག་གནོད་ཆེན་པོ་རེད། དེ་སོང་ཙང་ལྗང་ཡུལ་དང་ད་དེ་ནས་ཚུ་བསྙལ་བ་དེ་ད་ཚུ་དེ་ཚོའི་ནང་ལ་དཔེ་ཚུ་བླུགས་དང་མ་བླུགས། ང་རང་ཚོ་བོད་པའི་དཔེར་ན་ཅིག་ཞལ་ལག་རུ་མཆོད་པ་ན་ཐུག་པ་རྒྱ་རུ་མཆོད་ན་ཁ་ཤས་ཚུ་དེ་ཞེ་པོ་བླུགས་འདུག་ཕྱི་རྒྱལ་དེ་ཚོ་ཡིན་ན་ས་ལད་ནང་དེ་ལ་ཚུ་བླུགས་དང་མ་བླུགས་བླུགས། དེ་འདྲའི་ད་ཉི་མ་དེ་སྐབས་དང་དུས་ཡིན་ན་ད་འགྲིག་གི་རེད། རྒྱུན་དུ་འདི་འདྲ་མཆོད་པས་ན་ཞེ་པོ་ཅིག་གི་ཨ་ནི་ཁྲག་དང་ཆུ་སེར་ལ་གནོད་ཆེན་པོ་རེད། ད་དེ་ནང་ནས་དམིགས་བསལ་གྱི་ཁྲག་དང་འབྲེལ་བ་ཡོད་པའི་གི་དོན་དང་སྣོད་དེ་ཚོ་ལ་ཞེ་དྲག་གནོད་ཆེ་ཕོག་ཆེན་པོ་རེད། དཔེར་ན་ཁྲག་དང་འབྲེལ་བ་སོང་མཆིན་པ་རེད། དཔེར་ན་མཆིན་པ་འདྲ་བོ་དང་མཆེར་པ་ཟེར་འདྲ་བོ་དེ་ཚོ་ནང་ལ་དེ་ཚོའི་གྲས་དེ་དཔེ་མི་སྲིད་སྐྱོན་བཏང་གི་རེད། དེ་སོང་ཙང་དེ་ཚོ་དགོངས་བཞེས་གནང་རོགས་གནང་། ད་ཕྱི་རྒྱལ་གྱི་ནང་ལ་ཡང་དེང་སང་ཀེན་ཕུཌ་ལབ་འདུག་ཁོང་ཚོས་ལྕགས་ཀྲིན་ནང་ལ་བླུགས་བཞག་ནང་ལ་དཔེར་ན་ད་ལྟ་ཤིང་ཏོག་ཨོ་ལིབ་ཟེར་འདྲ་བོ་འདུག་ཨོ་ལིབ་ཟེར་དེ་ནག་པོ་དང་ལྗང་གུ་གཉིས་འདུག་ད་དེ་ཤིང་ཏོག་ཁོ་རང་འདི་རེད། ཨེ་སི་ཊྲིན་ཇེན་ཟེར་གྱི་ག་ད་སྐྱུར་སྐྱུར་ཕིག་ཕིག་འདྲ་བོ་ཅིག་ཡོད་རེད། འདི་སྒང་ལ་རོ་དཀར་བ་རེད། མང་པོ་ཟས་པ་ན་ལྕེ་ལེ་སྐམ་ཡོང་གི་རེད། ཁག་ཏི་དེ་ན་ལྕེ་ལེ་སྐམ་གི་མ་རེད། ལྕེ་ལེ་ནང་ལ་ཆུ་ལྷུག་ལྷུག་འགྲོ་བསྡད་གི་རེད། རོ་ཁག་ཏི་དེ་ན་རོ་དཀར་བ་དེ་ཟས་པ་ན་མང་པོ་ཟས་པ་ན་ལྕེ་ལེ་དཀར་པོ་འདྲ་བོ་ཆགས། ལྕེ་ལེ་མཁྲེགས་པོ་འདྲ་ཆགས། ལྕེ་ལེ་མཐུག་པོ་ཆགས་གི་རེད། དཔེར་ན་ཇ་ཀོ་ཧྥི་དེ་རོ་དཀར་བ་ཟེར་དེ་རེད། དེ་ཀོ་ཧྥི་དེ་མང་པོ་བཏུང་བ་ན་ལྕེ་ལེ་མཐུག་པོ་ཆགས་ཡ་འདྲ་བོ་དང་ལྕེ་ལེ་གི་ཅིག་ཚོར་བ་དེ་ཚོ་ཉམས་འགྲོ་འདྲ་བོ་བྱེད་ཀྱི་རེད། དེ་སོང་ཙང་དེ་རོ་དཀར་བ་ཟེར་དེ་ད། དེ་དཀར་བ་དེ་ཚོའི་གྲས་དེ་ཁྲག་ལ་ཞེ་པོ་ཅིག་གནོད་ཀྱི་རེད། དེ་སོང་ཙང་ད་དེ་ཚོ་ང་རང་གི་ཉམས་མྱོང་ཐོག་ནས་ཞུ་གི་ཡོད། དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་དེ་ད་དེ་ལྕགས་ཀྲིན་ནང་ལ་བླུགས་བཞག་པའི་གི་དེ་ནི་ཟས་ག་རེ་ན་རེད། ཉ་ཤ་ཡིན་ན་རེད། ཕག་ཤ་ཡིན་ན་རེད། ད་ལྟ་ཨོ་ལིབ་ཟས་འདྲ་བོ་དེ་ཚོ་མང་པོ་ཅིག་ནང་ལ་ཝི་ནི་གར་ལྗང་ཡུལ་ནང་ལ་དེ་ལྗང་ཡུལ་བླུགས་ནས་དེ་ལྕགས་ཀྲིན་ནང་ལ་བཟོས་བཞག་ད་དེ་ཚོ་ད་དཔེ་ཞེ་པོ་ཅིག་གི་འཕྲོད་བསྟེན་ལ་གནོད་ཆེན་པོ་རེད། ད་ཅིག་དེང་སང་སྟབས་བདེ་བོ་ཅིག་ཟ་ཆོག་ཆོག་འདྲ་བོ་ད་ཡོང་གི་རེད་དེ། དེ་ཚོ་གྲས་དེ་དངོས་གནས་དྲང་གནས་ད་ང་རང་ཚོ་ད་བོད་རིགས་སྤུན་ཟླ་ཙམ་མ་རེད། ད་སྐྱེ་དམན་ཡོངས་སུ་གྱུར་པའི་དེ་གསན་གནང་མཁན་གྱི་ཚང་མས་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། ལྗང་ཡུལ་དང་ཚུ་དེ་ཚོ་བེད་སྤྱོད་ཞེ་དྲག་མ་བཏང་གནང་། ད་ཅིག་ཐིགས་པ་རེ་ཟོས་རེ་ཟོས་འདི་འདྲའི་ཁ་ལག་གྲོགས་སྟོན་ཡས་ནི་མ་གཏོགས་འདི་འདྲའི་གི་ཚད་ལས་བརྒལ་བ་འདི་འདྲ་མཆོད་ན་ཞེ་པོ་ཅིག་གནོད་ཀྱི་རེད། ད་དེ་ནས་ང་རང་ཚོ་གི་རྒྱ་གར་གྱི་དུས་བབ་ལ་ཡིན་ན་ཨ་ཅར་ལབ་འདུག་བ། ད་གང་ཅི་བསྙལ་བཞག་པ་དེ། ད་ཤིང་ཏོག་འདྲ་མི་འདྲ་ནང་ལ་ཨ་ནི་སྨན་ཏོག་འདྲ་མི་འདྲ་བླུགས་ནས་ཨ་ནི་ཨ་ཅར་ཟེར་ནས་བསྙལ་བཞག་རྒྱུ་ཅིག་ད་པི་ཀལ་ལབ་འདུག་ཨིན་ཇི་སྐད་ལ་པི་ཀལ་ཟེར་ནས། ད་མེན་གོ་ཨ་ཅར་ཟེར་ལ་སོགས་པ་ལི་མོན་ཨ་ཅར་ཟེར། ད་ཨ་ཅར་དེ་འདྲའི་ད་ཤིང་ཏོག་འདྲ་མི་འདྲ་བཟོས་བཞག་པ་རིགས་སུ་གྱུར་པ་དེ་ད་ནུ་མའི་གི་ན་ཚ་ཡོད་པ་ཡིན་ན་ཞེ་པོ་ཅིག་གནོད་ཆེན་པོ་རེད་ཤག་ད་དེ་ཚོའི་གྲས་དེ་ལ་དེ་ནང་ལ་སྐྱུར་རྩི་དེ་ཤུགས་ཆེན་པོ་བླུགས་ཡོད་རེད། ཁོང་ཚོ་སྐྱུར་མོ་ཆགས་ཡ་དེ། ཨ་ནི་ང་རང་ཚོ་བོད་པའི་ནང་ལ་དཔེར་ན་སོན་ལ་འུ་ཟེར་སོགས་པ་ཅིག་པད་ཚལ་བསྙལ་བཞག་རྒྱུ་དེ་འདྲའི་གི་ད་དེ་འདྲའི་གི་དགུན་ཁ་དེ་འདྲའི་སྐབས་འགའ་ལ་མཆོད་མ་གཏོགས་དུས་རྒྱུན་དུ་དེ་ནི་སོན་ལ་འུ་དང་པད་ཚལ་དེ་འདྲ་རྒྱུན་ཆེན་པོ་མཆོད་པ་ན་ཁོ་སྐྱུར་བླུགས་ནས་ཕ་གིར་བསྙལ་བཞག་རེད་བ། ད་དེ་ཚོའི་གྲས་དེ་འདི་ལ་ག་ཚོད་རེད། ནུ་མ་དང་འབྲེལ་བ་ཡོད་པའི་ནད་ལ་ཞེ་པོ་ཅིག་གནོད་ཀྱི་རེད། འདི་རྒྱུན་དུ་མཆོད་པས་ན་ནུ་མའི་ན་ཚ་བཟོ་གི་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། རོ་དྲུག་དེ་ཟས་འཇུ་ཚར་བའི་ཞོར་དུ་རོ་གསུམ་ལ་ཕར་འགྱུར་འགྲོ་གི་རེད། སྐྱུར་མོ་དེ་སྐྱུར་མོ་རང་འཇགས་བསྡད་པ་མ་གཅིག་སྐྱུར་མོ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད། བྱས་ཙང་སྐྱུར་རྩི་རྒྱག་པ་དང་ཕབ་རྒྱག་པ་དང་ད་དེ་འདྲའི་ནང་ལ་གང་བྱས་ཕྱེ་མའི་བསྙལ་བཞག་ནས་ཕྱེ་མའི་བརྒྱབ་ནས་དེ་བཟོས་པ་ཐམས་ཅད་དེ་འཇུ་ཚར་བའི་གཞུག་གུ་སྐྱུར་མོ་ཆགས་ཀྱི་རེད། སྐྱུར་མོ་དེ་ཁྲག་ལ་ཞེ་པོ་ཅིག་གནོད་ཀྱི་རེད། ད་སྐྱུར་མོ་རང་བཞིན་གྱི་སྐྱུར་མོ་དེ་ཚོ་ཡང་ཁོ་རང་ཁོ་རང་ལ་ཡང་དགེ་མཚན་ཅིག་ཡོད་རེད། ཕན་ཐོགས་ཅིག་ཡོད་རེད། ད་ཡིན་ན་ང་རང་ཚོ་འདི་སྐབས་དང་དུས་ལ་མཆོད་ཡ་རེད་མ་གཏོགས་དེ་དཔེར་ན་ལེ་མོན་འདྲ་བོ་ཡིན་ན་ལེ་མོན་པ་དེ་ཕན་གྱི་འདུག་བྱས་ན་ཁོ་རང་ལེ་མོན་རྐྱང་རྐྱང་ཅིག་བཏུང་བསྡད་པ་ན་ཁོ་གཅིག་ལ་ཕན་ན་གཅིག་ལ་གནོད་ཀྱི་རེད་བ། དེ་འདྲ་མིན་པ་བྱས་ན་ཁོ་རང་ཟ་ཡ་གི་ག་རེ་ཡིན་ན་མིན་ན་ཁོ་ཆ་སྙོམས་ཀྱི་ཐོག་ནས་མཆོད་དགོས་རེད་མ་གཏོགས་ཅིག་གིས་ཕན་གྱི་འདུག་ལབ་ན་ཡང་ཁོ་ཞེ་པོ་མཆོད། ཨ་ནི་འདི་འདྲ་བྱས་པ་ན་གནོད་ཀྱི་རེད། དེ་སོང་ཙང་ངས་དཔེ་མཚོན་ཁ་ཤས་ཞུ་བ་ཡིན། ད་དེ་ནི་ཞོ་རེད། དཔེར་ན་ཞོ་དེ་ཚོ་ཡིན་ན་ད་ཞོ་རྩི་བླུགས་ནས་བསྙལ་བཞག་རྒྱུ་རེད། ཞོ་དེ་སྐྱུར་མོ་ཞེ་པོ་ཆགས་ཡོད་ན་དཔེ་མི་སྲིད་ཀྱི་དེ་འདྲ་ལ་གནོད་ཀྱི་རེད། དེ་སོང་ཙང་ད་ཞོ་དེ་ཡིན་ན་བྱུང་ན་ཞེ་དྲག་ཅིག་གི་མཆོད་གནང་རྒྱུ་ཡོད་མ་རེད། ད་དམིགས་བསལ་གྱི་ན་ཚ་འདིའི་གྲས་དེ་ནུ་མའི་ནང་ལ་ཅིག་སྐྲན་འདྲ་བོ་དེ་འདྲ་ཆུང་ཆུང་འདྲ་བོ་ཅིག་ངོས་བཟུང་གི་ཡོད་ན་དེ་མཆོད་ཡ་དེ་ཡིན་གཅིག་མིན་གཅིག་གི་མཚམས་བཞག་གནང་དགོས་རེད། ད་གལ་ཏེ་ཉིད་ཀྱི་ཞོ་ཡིན་གཅིག་མིན་གཅིག་མཆོད་དགོས་ན་སྐབས་དང་དུས་ལ་བདུན་ཕྲག་གཅིག་ནང་ལ་ཐེངས་མ་གཅིག་ཏུ་མཆོད་དགོས་ཀྱི་ཡོད་ན། སོ་སོའི་ནང་ལ་བཟོས་ནས་ཞོ་རྩི་ཉུང་ཉུང་ཅིག་བླུགས་ནས་ཨ་ནི་ཞོ་དེ་བཟོས་པ་ན་ཞེ་དྲག་ཡག་པོ་རེད། ད་ད་ལྟ་སུ་པར་མར་ཀེཊ་དེ་འདྲས་ད་ཅིག་ཚོང་ཁང་ནང་ལ་ཡོད་ནང་ལ་ཞོ་ཚང་མ་སྐྱུར་མོ་ཡོད་པ་གང་ཞིག་ལ་ཡང་ཤིང་ཏོག་འདྲ་མ་འདྲ་ལ་གཞི་བཞག་ནས་ཡོད་རེད། གཅིག་དེ་རེད། གཉིས་དུ་ཞོ་དེ་གྲང་གློག་ནང་ལ་རྒྱུན་རིང་པོ་ཞེ་པོ་ཅིག་བཞག་དེ་ནི་ཁོ་གྲང་མོ་ཞེ་པོ་ཅིག་ཡང་ནང་ལ་ཁྱེར་ཡོང་ཡང་སྐྱར་གྲང་གློག་ནང་ལ་ད་དེ་འདྲས་ཀྱི་ཨ་ནི་རྐྱེན་བྱས་ནས་ཨ་ནི་ཞོ་དེ་སྐྱུར་མོ་ཡག་པོ་མི་འདུག་ཟེར་གཅིག་ཞུ་ཡིན། ད་དེ་ནས་ཕྱུ་ར། ད་ཨིན་ཇི་སྐད་ལ་cure cheese ལབ་འདུག་ད་དེ་ཕྱུ་ར་དེ་འདི་རེད་ཤག་རྙིང་པ་དེ། ཕྱུ་ར་རྙིང་པ་ད་དཔེ་དེ་ང་ཚོ་ཕྱུ་རུ་ལབ་རེད་བ། ཕྱུ་རུ་འདྲ་བོ་ཟེར་བ་རེད། ད་བོད་ལ་དེ་ནི་སྔ་མོ་དེ་འདྲ་གི་ཕྱུ་རུ་ཕྱུ་རུ་མ་གཏོགས་ཕྱུ་ར་སྣ་ཁ་རིགས་མང་པོ་ཡོད་མ་རེད། ཕྱི་རྒྱལ་ལ་ཕྱུ་ར་རིགས་མང་དག་འདྲ་ཞིག་མཆོད། ཕྱུ་ར་མང་པོ་ཁ་ཤས་དེ་དཔེ་མི་སྲིད་ཀྱི་རོ་ཁ་སོ་ར་ཁ་ཚ་བོ་འདྲ་བོ་སྐྱུར་མོ་འདྲ་བོ་ཤུགས་ཆེན་པོ་དྲི་མ་སྡུག་ཅག་ག་གིན་དེ་འདྲ་ཡོད་རེད། ད་དེ་ཨིན་ཇི་སྐད་ལ་Gorgonzola, Roquefort ཟེར་དང་Parmesan ཟེར་དེ་འདྲའི་གི་ད་ཕྱུ་ར་མཁྲེགས་པོ་དེ་འདྲའི་ཅིག་ཟས་ན་སྐྱུར་མོ་ཡོད་འདྲ་བོ་དང་ཁ་ཚ་བོ་ཡོད་འདྲ་བོ་ད་དེ་ཚོ་གྲས་ད་དཔེ་ཞེ་པོ་ཅིག་གནོད་ཆེན་པོ་རེད་ད། དེ་སྤུན་ཟླ་ད་སྐྱེ་དམན་དང་ཅིག་གསན་གཟིགས་གནང་མཁན་ད་བུད་མེད་ལྷན་རྒྱས་བུད་མེད་སུས་གསན་དགོས་ན་དེ་འདྲ་དེ་མ་མཆོད་རོགས་གནང་ཞུ་ཡིན་ད། ཕྱུ་ར་སོལ་བ་དང་ཕྱུ་ར་སེར་པོ་འདྲ་བོ་དེ་འདྲས་ཅིག་རོ་གར་པོ་མེད་པ་ཚ་བོ་མེད་པ་དེ་འདྲ་མཆོད་ན་འགྲིག་རེད། ག་སོང་ཕྱུ་ར་དེ་ཚོ་ལ་ཡང་ཁོ་རང་ཕྱུ་རའི་རྩི་ཅིག་བརྒྱབ་ནས་ཡང་ཁོ་སྐྱུར་མོ་ཆགས་ཡག་དང་དེ་འདྲས་ཀྱི་ད་གང་བྱས་ཨིན་ཇི་སྐད་ལ་fermented ལབ་དང་ཁོ་fermented ཕབ་འདྲ་བོ་གི་བླངས་བཞག་འདུག་ཁོ་དེ་འདྲས་ཀྱི་དེ་གྲས་དེ་ཞེ་དྲག་གི་གནོད་ཆེན་པོ་རེད་ཤག་ད་ངས་དེ་ག་རེ་ཞུ་ཙང་ང་ལ་འདི་འདྲས་ཀྱི་དཔེ་དེ་ད་སློབ་ཕྲུག་དང་ནད་པ་མང་པོ་ཞེ་པོ་ཡོང་མྱོང་། ད་ཕྱི་རྒྱལ་ནང་ལ་ད་དེ་སོང་ད་འདི་འདྲས་ཀྱི་ད་ཉམས་མྱོང་ཐོག་ནས་ཞུ་གི་ཡོད། དེ་གཅིག་ཐུགས་ལ་འཇགས་རོགས་གནང་ཞུ་གི་ཡིན། ད་དེ་ནས་ཡང་སྡུག་ཤོས་གཅིག་འདི་རེད། ཤིང་ཏོག་མ་ཚོས་པ། ཤིང་ཏོག་མ་ཚོས་པ་སྐྱུར་མོའི་རིགས་སུ་གྱུར་པ་དེ་ཞེ་པོ་གནོད་ཀྱི་འདུག་ད་དེང་སང་ག་རེ་ཡོད་རེད་ཟེར་ན་འཛམ་བུ་གླིང་ག་བ་ཡིན་ན། དུས་བཞི་ཐམས་ཅད་ལ་ཤིང་ཏོག་ཚང་མ་རག་གི་འདུག་བ། ད་དེ་དངོས་གནས་དེ་ལུགས་དེ་མ་རེད་བ། འགྲོ་སྟངས་ཁོ་རང་ཁོ་རང་ཤིང་ཏོག་གི་དུས་ཚོད་ཅིག་ཡོད་རེད། དཔེར་ན་ཨམ་ཡིན་ན། ག་ཚ་ད་ཚ་ལུ་མ་ནི་ཚ་ལུ་མ་སྐྱེ་བའི་དུས་ཚོད་ཡོད་རེད། སྐྱེ་ལ། ད་ངང་ལག་ཡིན་ན་ལོ་ད་ངང་ལག་སྐྱེ་བའི་ཁོ་རང་དུས་ཚོད་ཅིག་ཡོད་རེད། ཁོ་རང་ཤིང་ཏོག་ག་རེ་ན་ཁོ་རང་གི་དུས་ཚོད་ཅིག་ཡོད་རེད་བ། ཁོ་རང་གི་དུས་ཚོད་ལ་སྐྱེ་ཆོག་ཤིང་ཏོག་དེ་ཞེ་པོ་ཅིག་གི་ནུས་པ་ཡག་པོ་ཡོད་རེད། གཟུགས་པོ་ལ་ཕན་ཐོགས་ཆེན་པོ། ད་དེང་སང་ཤིང་ཏོག་དཔེ་དེ་ཁོ་རང་དུས་བཞི་ཚང་མའི་ནང་ལ་རག་དུས་ཙམ་པ་དེ་རྒྱལ་ཁབ་གཞན་དག་ནས་ཡོང་གི་འདུག་བ། ད་རྒྱལ་ཁབ་གཞན་དག་ནས་ཡོང་དུས་ཙམ་པ་དེ་ཤིང་ཏོག་ཚང་མ་མ་ཚོས་པ་རེད། ད་དེ་ནང་དུ་ཤིང་ཏོག་དེ་འཕྲོ་བརླག་འགྲོ་ཡོང་བསམ་པའི་རུལ་ཡོང་བསམ་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་རྫས་སྨན་དང་སྨན་བཅོས་འདྲ་མི་འདྲ་བརྒྱབ་ནས་བཏང་ཡོང་དུས་ཙམ་པ་ཨ་ནི་དེ་ནས་ཚུར་སླེབས། ཨ་ནི་ད་དེ་ཤིང་ཏོག་དེ་ཅིག་ཡག་པོ་མ་ཚོས་པའི་སྒང་ལ་མཆོད་པ་ཡིན་ན། ད་དེ་ཞེ་པོ་ཅིག་ན་ཚ་མང་པོ་བཟོ་གི་འདུག་ཨ་ནི་དེ་ནང་ད་ཤིང་ཏོག་དེའི་གྲས་དེ་བཙིར་ནས་ཨ་ནི་ད་ཤིང་ཏོག་ཁུ་བ་བཟོས་པ་ཡིན་ན་ད་དེ་ཚོ་གཅིག་པ་རེད་ཤག་ད་གནོད་ཆེན་པོ་རེད་ཤག་དེ་གཅིག་དགོངས་བཞེས་གནང་རོགས་གནང་ཞུ་གི་ཡིན། ད་དེའི་ནང་ནས་དམིགས་བསལ་གྱི་ཨ་ནི་ཤིང་ཏོག་སྤུ་ཡོད་པ་དང་། ད་པགས་པ་སྒང་ལ་སྤུ་ཡོད་རྒྱུ་ཅིག་ཡོད་རེད་བ། ང་ཚོ་བ་སྤུ་ནང་བཞིན་ཅིག་སྤུ་ཡོད་རྒྱུ་དེ་དཔེར་ན་ཁམ་བུ་བྱས། མངའ་རིས་ཁམ་བུ་བྱས། ཀི་ཝི་ཟེར་ལ་སོགས་པ་ད་དེ་འདྲའི་རིགས་ཅིག་འདུག་དེ་ཚོའི་གྲས་དེ་སྐྲན་དང་ད་ཅིག་སྐྱེ་དམན་གྱི་ད་ནུ་མའི་ནང་ལ་ཅིག་རྡོག་རྡོག་ཆགས་བསྡད་པ་དེ་འདྲའི་སྐྲན་དང་དེ་ནི་ཉེན་ཁ་ཡོད་བསྡད་པ་དེ་ཨ་ནི་བུ་སྣོད་དང་བསམ་སེའུ་དེ་འདྲའི་ནང་ལ་སྐྲན་དང་ཅིག་དེ་འདྲ་ཡོད་པས་ན་ད་ཅི་ཞེ་པོ་ཅིག་གནོད་ཆེན་པོ་རེད་ཤག་ ད་གིན་ངས་ཁོང་ཚོ་ཅིག་ཞུས་ཡིན་བསམ་ན་གང་ཞིག་ང་ཚོ་གི་འདི་འདྲའི་ཞིབ་འཇུག་དང་ཉམས་མྱོང་ཁ་ཚ་ཅིག་ཞིབ་འཇུག་འདི་འདྲའི་ཚན་རིག་གི་ཐོག་ནས་གང་ག་བྱས་ཡོད་མ་རེད་དེ། ལོ་30་40་ཉམས་མྱོང་བསགས་པའི་གི་འདི་ང་ཚོ་ཏན་ཏན་ང་ཚོ་ལབ་ཐུབ་ཀྱི་རེད་ད། དེ་ལས་སླ་པོ་ཅིག་ཡོད་མ་རེད། ང་ཚོ་གི་པ་དེ་ལག་ལེན་བསྟར་ནས་དེ་པ་དེ་གནས་ཚུལ་མང་པོ་ཅིག་སྒང་ལ་ཉམས་མྱོང་བསགས་ནས་ཞུ་གི་ཡོད་མ་གཏོགས་ད་ག་ས་ཁ་བདེ་བོ་ཅིག་བཤད་ཀྱི་མེད་ཞུ་ཡས་ཡིན། དེ་སོང་ཙང་ཤིང་ཏོག་འདི་གྲས་དེ་གལ་ཏེ་མཆོད་པ་ཡིན་ན་ཤིང་ཏོག་ཚོས་པོ་དང་ཨ་ནི་ཤིང་ཏོག་དེ། དུས་ཚོད་ཀྱི་ཤིང་ཏོག་དེ་མཆོད་པ་ནི་ཡག་ཤོས་རེད། དེ་མིན་པའི་ཤིང་ཏོག་མཆོད་པ་ན་རྟག་པར་ཤིང་ཏོག་ཁྱུ་གཅིག་མ་དེ་ཁྱོན་ནས་མ་མཆོད་རོགས་གནང་ཞུ་གི་ཡིན། དཔེར་ན་ད་ཁྱུ་གཅིག་མ་མཆོད་པ་ན་ཤིང་ཏོག་དཔེར་ན་ཅིག་ག་ཚོད་རེད། ཚ་ལུ་མ་འདྲ་བོ་མཆོད་པ་ན་རྟག་པར་ཚ་ལུ་མ་དེ་སྐྱུར་མོ་ཆགས་རེད་ཞུ་གོ། འཇུ་ཚ་བོ་ཞུ་གོ། ཁོ་མ་རེད། ད་སྐབས་རེ་ཚ་ལུ་མ་སྐབས་རེ་ངང་ལག་སྐབས་རེ་ད་ཅིག་ཡོད་ར་འདྲ་མ་འདྲ་དེ་མཆོད་དགོས་ཀྱི་འདུག་ད་དེ་ནས་གང་ཅི་ཤིང་ཏོག་སྐྱུར་མོའི་རིགས་སུ་ད་ཤིང་ཏོག་མང་དག་རེ་བྱུང་ཚང་མ་ང་ཚོ་གྲངས་ཀ་བརྒྱབ་ཐུབ་མི་འདུག་ད་ལྟ་ངས་དེ་གཙོ་བོ་དེ་ཞུས་ཏེ་ཤིང་ཏོག་མ་ཚོས་པ་དེ་མ་མཆོད་རོགས་གནང་། ད་ཤིང་ཏོག་མངར་མོའི་རིགས་སུ་མཆོད་པས་ན་གནོད་གི་མ་རེད། དཔེར་ན་པ་པ་ཡ་ཟེར་དང་ཅིག་མེ་ལོན་ཟེར་དེ་འདྲ་འདུག་ཨ། ཝ་ཊར་མེ་ལོན་ཟེར་དང་དེ་འདྲའི་གྲས་པོ་དེ་ཚོའི་གྲས་དང་ཅིག་རྒུན་འབྲུམ་དང་ཅིག་ཟེར་ཁ་ཅིག་ཡོད་རེད། མངར་མོའི་རིགས་དེ་ཡང་དེ་གནོད་གི་མ་རེད། དེ་སོང་ཙང་ད་དེ་ཚོ་ཅིག་ད་ཟས་ཀྱི་ཐོག་ནས་རོབ་ཙམ་ཅིག་ཞུས་པས་ན་འདི་རེད། ཨ་ནི་ཞལ་ལག་གྲང་མོའི་རིགས་དེ་འགྲོ་ས་ཁོ་རང་ཡོད་མ་རེད། ད་དཔེར་ན་ཞལ་བག་ཡིན་ན་ཞལ་བག་ལ་ཕྱེ་སྨན་རྒྱབ་སྐྱོར་དེ་འདྲའི་ད་སྔ་མོ་ང་རང་ཚོ་བོད་པའི་ལུགས་སྲོལ་བྱས་ནས་མིན་པ་ཅག་བེ་ཀིང་པའུ་ཌར་བསྐྱོན་པ་ཡིན་ན་དཔེ་ཧབ་ཡག་རུ་བསྐྱོན་བྱས་ནས་བྱུང་ན་རྒྱ་གར་གྱི་འགྲོ་སྟངས་བྱས་ནས་ཁོ་རང་ཅ་པ་ཏི་ཁོ་རང་བསྐྱོན་ནས་བཟོས་པ་ནི་ཡག་ཤོས་རེད། གང་ག་མ་བླུགས་པ་བྱས་ཞིམ་ཐག་ཆོད་འདུག་ཨ། ཡག་ཐག་ཆོད་འདུག་སྣུམ་ནང་ལ་དེ་དེ་ཚོ་སྐྲག་ནས། འོ་ཡ། ད་དེ་འདྲའི་ཅིག་ཞུ། ད་སྤྱོད་ལམ་གྱི་ཐོག་ནས་ག་རེ་རེད། ད་སྤྱོད་ལམ་གྱི་ཐོག་ནས་དངོས་གནས་ང་ཚོ་གི་ཡང་དེ་དེ་ཡོད་རེད། ད་དེ་ནོར་འཁྲུལ་ཆེན་པོ་ཅིག་བྱེད་དགོས་རེད། ད་སྤྱོད་ལམ་གྱི་ཐོག་ནས་ད་ཕོ་མོ། ད་ཅིག་བུ་མོ་སོ་སོ་རང་ཉིད་ཡིན་པ་ཡིན་ན་རེད། སོ་སོ་གི་ད་བཟའ་ཚང་ཁྱོ་ག་ཡིན་ན་རེད། ཡང་ན་གྲོགས་པོ་འདྲ་བོ་ཡིན་ན། ད་ནུ་མ་ལ་ལག་པ་འཆང་དུས་ཙམ་པ་གང་བྱུང་མང་བྱུང་འཆང་ཡ་མི་འདུག་ཟེར། དམིགས་བསལ་གྱི་ལག་པ་ཚོར་པོ་ཡོད་པ་བྱས། ཅིག་ཐ་ལ་དེ་འདྲས་དང་དེ་འདྲས་ན་ར་འདྲ་མ་འདྲ་ལ་ལག་པ་འཆང་། རྫས་སྦྱོར་གྱི་ལས་ཅ་ལག་དེ་འདྲས་ད་ཅིག་འདྲ་མ་འདྲ་ལ་ལག་པ་འཆང་ལ་སོགས་པ་དང་། ཅིག་ཤིང་ནགས་དེ་བས་ལ་ཕྱིན་ནས་མེ་ཏོག་འདྲ་མི་འདྲ་དེ་འདྲ་ལག་པ་འཆང་། དེ་འདྲའི་ནང་ལ་དུག་རིགས་ཡོད་པ་མང་པོ་ཡོད་རེད། དེ་འདྲའི་ལ་དེ་འདྲའི་ལག་པ་འཆང་ཨ་ནི་དེ་ལམ་སང་ཨ་ནི་ནུ་མ་ལ་ཡ་ཅིག་ལག་པ་འཆང་བྲེག་བྲེག་བཏང་ཡ་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན་རེད། ཨ་ནི་ཁྱོ་གས་ཀྱི་ད་ཅིག་ག་ཚོད་ད་དགའ་བོ་བྱས་པའི་སྐབས་ལ་ཡང་ཅིག་ནུ་མ་ལ་ལག་པ་འཆང་ནས་དེ་འདྲའི་བྱས་པ་གི་དེ་དེ་འདྲའི་བྱས་པ་ཡིན་ན། དེ་ནས་དེའི་གི་ནང་ལ་བེག་ཊེ་རི་ཡ་ལབ་འདུག་ད་གང་ཅི་འབུ། ད་ཤིན་ཏུ་ཕྲ་བའི་འབུ་མང་པོ་ཡོད་རེད། ད་འབུ་དེ་ཚོའི་གྲས་དེ་ཨ་ནི་བ་སྤུ་བརྒྱུད་ནས་ཨ་ནི་ནང་ལོགས་ཕྱིན་ཨ་ནི་ཁྲག་དང་ཆུ་སེར་ལ་གནོད་སྐྱེལ་དེ་འདྲས་ཀྱི་ཡང་ན་ཚ། ནུ་མའི་ན་ཚ་བཟོ་མཁན་མང་པོ་ཞིག་འདུག་དེའི་གྲས་དེ་ཁྱོན་ནས་མ་གནང་བྱས་ཕྱག་འཆང་དགོས་ཀྱི་ན་རང་ཉིད་ཀྱིས་འཆང་དགོས་ཀྱི་ན་རེད། སོ་སོ་གི་ད་དགའ་རོགས་ཡིན་ན་རེད། ག་རེ། ཁྱོ་ག་ཡིན་ན་དེ་གི་ཕྱག་གལ་ཏེ་གཉིས་ཀྱི་ཅིག་ཕྱག་འཆང་མེད་ན་ཡིན་གཅིག་མིན་གཅིག་ཕྱག་དེ་གཙང་མ་བྱས་ནས་ཁྲུས་ནས་ཕྱག་མ་འཆང་གང་བྱུང་མང་བྱུང་མ་འཆང་རོགས་གནང་ཞུ་ཡི། ད་དེ་ཚོ་སྡུག་ཆེ་དུས་མཐོང་ཆུང་འདྲ་བོ་ཅིག་གནང་བྱས་ནས་ཡིབ་ཆུང་མ་གནང་ང་། དེ་དངོས་གནས་དྲང་གནས་དེ་ན་ཚ་མང་པོ་རེད། ད་དེ་ག་རེ་ཟེར་ན། གཙང་མ་མེད་པ་བཙོག་པ་དང་འབྲེལ་བ་ཡོད་པའི་ཐོག་ནས་ནི་ན་ཚ་ཡོང་བ་དེ་སྐད་ཆ་བཤད་དགོས་རེད། ད་འདི་སོང་ཙང་དེའི་གྲས་དེ་ཡང་ན་ཚ་དངོས་གནས་མང་པོ་ཡོང་བ། ད་རྒྱ་གར་འདྲ་བོ་དེ་འདྲ་ནི་ན་ཚ་མང་པོ་ཅིག་ད་རྒྱུ་མཚན་འདི་འདྲའི་ཐོག་ནས་ཡོང་གི་རེད། ད་ཚོར་པོ་གཙང་མ་མེད་པ་ཅིག་དེ་འདྲའི་གི་ཨ་ནི་དཔེ་དེ་དེ་གི་བཙོག་པའི་གི་ནུས་པ་ད་བེག་ཊེ་རི་ཡལ་ཟེར་བ་རེད་བ། ད་དེ་འདྲའི་གི་ཨ་ནི་འབུ་དེ་འདྲ་འདྲ་མ་འདྲ་ཨ་ནི་གཟུགས་པོ་ལ་འབྲེལ་བ་ཆགས་ནས་དེ་འདྲའི་གི་ཡང་ན་ཚ་བཟོ་མཁན་ཁ་ཅིག་ཡོད་རེད། ད་དེ་ནས་གཅིག་འདི་རེད། ཕོ་མོ་ད་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་བུ་གིས་ཨ་ནི་བུ་མོ་གི་ད་དེ་ལས་ནུ་མ་ལས་ཨ་ནི་འབྲེལ་བ་བྱས་ནས་ལག་པ་འཆང་ཡ་སྦྱོར་བ། ད་དེ་ཁོ་རང་སྤྱིར་བཏང་གི་ད་དེ་གི་འདོད་ཆགས་ཀྱི་ཆགས་པའི་གི་སྡེ་ཚན་ནང་ལ་ཅིག་ཁོ་རང་ལུགས་སྲོལ་ཅིག་དེ་བྱེད་དགོས་ཀྱི་བྱེད་ཀྱི་ཡོད་ཟེར་བ། ད་དེ་བྱས་པ་ལ་བྱེད་སྟངས་ཁ་ཤས་ཀྱི་དཔེ་ཞེ་པོ་ཅིག་ག་ཟེར། བཙིར་ནས་ཨ་ནི་དམུ་དམུ་བཏང་ཨེ་འདྲ་ཞེ་པོ་མུ་རེ་ཡ་དང་ཨེ་འདྲ་དཔེ་བཙིར་རེ་ཅིག་འདུག་བ། དེའི་གྲས་དེ་ཞེ་པོ་ཅིག་སྡུག་ཅག་རེད། ཁ་ཚ་ད་ད་ལྟ་པར་ནང་ལ་གཟིགས་ཡ། རྩ་ནུ་མའི་ནང་ལ་རྩ་ཕྲན་མང་པོ་ཞེ་པོ་ཅིག་ད་རྩ་ཕྲན་ཆུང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 ་དེ་འདྲ་མང་པོ་ཡོད་རེད། ཁོ་ཞེ་པོ་ཅིག་དཀྲུག་དཀྲུག་བཏང་བཞག་ན་དཀྲུག་དཀྲུག་བཏང་རྩ་ཚང་མ་ཟང་ཟིང་ཆགས་གཅིག་གཅིག་འདྲེས་བྱས་ནས་ཨ་ནི་ཁྲག་རྒྱུ་ཡས་དང་ཆུ་སེར་རྒྱུ་ཡས་དེ་ཚོ་འགག་འགྲོ་གི་རེད། དེ་འགག་པས་ན་ཨ་ནི་གཅིག་འགག་གཉིས་འགག་བྱས་ནས་དེ་འདྲའི་ཐོག་ནས་ཨ་ནི་སྐྲན་ཆགས་ཡས་དང་ཅིག་ནུ་མའི་ནང་ལ་གཉན་ཁ་རྒྱག་ཡས་དང་ཅིག་ནུ་མ་སྐྲངས་འགྲོ་ཡ་དང་དེ་འདྲ་ཡོང་གི་འདུག་བ། དེ་ཚོ་རྒྱུ་མཚན་གཅིག་རེད། དེ་སོང་ད་གལ་ཏེ་གཉིས་ཀྱི་དེ་ཅིག་དགའ་བོ་གནང་དགོས་དགོས་ན་ཕྱག་དེ་འཆང་སྟངས་དེ་དངོས་གནས་ཚད་དང་ལྡན་པ་ཅིག་ད་ག་ཚོད་ཐུག་ནས་ཅིག་འཇམ་པོའི་ངང་ནས་གནང་ང་མ་གཏོགས་དེ་འདྲ་བཙིར་ནས་དཔེ་ཞེ་པོ་བྱས་ཏེ་ཡག་པོ་ཡོང་མ་རེད། ད་ངས་རྒྱུ་མཚན་ཅིག་ཞུས་པས་ན། དཔེར་ན་ད་རྒྱལ་ཁབ་མང་པོའི་ནང་ལ་སྐྱེ་དམན་མང་པོ་ཞེ་པོ་ཅིག་ད་ཅིག་སོ་སོའི་འཚོ་བའི་དཀའ་ངལ་རེད། དེ་མིན་པའི་ད་གནས་ཚུལ་འདྲ་མ་འདྲ་ཐོན་ནས་ཨ་ནི་མ་འདོད་བཞིན་དུ་ཨ་ནི་ཁ་ཚོར་ད་དེ་འདྲས་ཀྱི་སོ་སོའི་ལུས་ཀྱི་ཚོང་རྒྱག་དགོས་ནས་ཆགས་འདུག་ཨ། ད་ག་རེ་འདི་སྐད་ཆ་ཐད་ཀར་བཤད་པ་ཡིན་ན་སྨད་འཚོང་མ་ཟེར་གྱི་འདུག་ཨ། གཞང་འཚོང་མ་ཟེར་གྱི་རེད། སྨད་འཚོང་མ་ཟེར། ད་དེ་ཚོའི་གྲས་དེ་སྙིང་རྗེ་ག་ཚོད་རེད། བུ་མོ་མང་པོ་ཅིག་ད་སོ་སོའི་དཔལ་འབྱོར་དང་དཀའ་ངལ་དང་དེ་འདྲའི་ཐོག་ནས་དེ་འདྲའི་གི་ད་ལས་ཀ་བྱེད་དགོས་དུས་ཙམ་པ་ད་ཁྱོ་ག་ཕར་ཕྱོགས་ཁོ་ཚོ་རྩ་ལ་འགྲོ་བསྡད་མཁན་ཁྱོ་ག་དེ་ཚོ་དེ་སྐོར་ལ་བསམ་བཏང་མ་རེད་བ། བྱས་ཙང་ཁོ་ཚོས་དཔེ་ད་ལག་པ་གང་བྱུང་མང་བྱུང་བྱས་ད་དཔེ་འདྲ་མི་འདྲ་གང་བྱུང་མང་བྱས་སོང་། དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་སྐྱེ་དམན་འདིའི་གྲས་ལ་ཨ་ནི་ན་ཚ་ཅིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ན་གི་ཡོད་པ་ད་དེ་ང་རང་ཚོ་ཡོངས་གྲགས་ཀྱི་ཕལ་ཆེར་མཁྱེན་གྱི་ཡོད་རེད། ཧ་མཁྱེན་གྱི་རེད་བ། ད་དེ་འདྲའི་སོང་ཙང་དེ་གང་བྱུང་མང་བྱུང་ཆགས་ནས་ལག་པ་འཆང་ཚིག་རེ་དཔེ་དམུ་དམུ་བཏང་ཅིག་དེ་འདྲ་བྱས་པ་ཡིན་ན་སྙིང་རྗེ་ཕར་ཕྱོགས་ངོས་དེ་ལ་མ་འོངས་པ་ལ་ན་ཚ་ཞེ་པོ་བཟོ་གི་རེད། དེ་སོང་ཙང་དེ་ཚོའི་གྲས་དེ་ཡང་ད་བུ་མོ་སོ་སྐྱེ་དམན་སོ་སོ་གི་དེ་ཐོག་ལ་དོ་སྣང་གནང་དགོས་ཀྱི་རེད། དེ་ནང་ནས་དམིགས་བསལ་གྱི་ནུ་མ་ཅིག་ཡང་ཆེན་པོ་ཡོད་བསྡད་པ་དེ་འདྲ་ཡིན་ན་ཞེ་པོ་ཅིག་དཀྲུག་དཀྲུག་བཏང་ནས་རྩ་དང་དེ་ཚོ་མང་པོ་ཅིག་འགག་འགྲོ་གི། ད་དེ་པར་ནང་ལ་གཟིགས་ན་ད་ངས་དེ་པར་ནང་ལ་ཅིག་བསྟན་ཡོད། དེ་ན་རྩ་ཕྲན་དང་ཨ་ནི་དེ་ནང་ལ་དེ་ཟེར་བ་རེད། ཁོང་ཚོ་གི་ཨིན་ཇི་སྐད་ལ་glands་ལབ་འདུག་ཨ། ང་ཚོ་གི་རྨེན་བུ་ལབ་རེད། རྨེན་བུ་འདྲ་མ་འདྲ་ཡོད་རེད། དཔེར་ན་ད་སྐྱེ་དམན་ཁྱེད་རང་ཚོ་མང་པོ་ཅིག་མཁྱེན་གྱི་རེད། སྐྱེ་དམན་གྱི་ལ་དེ་ཀེན་སར་ཡོད་པ་དེ་ཚོ་ཡོད་པ་ཡིན་ན། ནུ་མ་ལ་ད་ཀེན་སར་དང་ད་འབྲས་ལབ་ར་དེ་འདྲ་ཆགས་ནས་ཨ་ནི་ཁ་ཤས་ནུ་མ་པུ་ར་གཤག་བཅོས་བྱས་ནས་བཏོན་འགྲོ། ནུ་མ་གཅིག་པོ་བཏོན་པ་ཚང་མ་དེ་འོག་གི་དེ་ཕྱི་འོག་དེ་འོག་གི་དེ་ཁ་སོ་ར་རྨེན་བུ་ཚང་མ་མར་བཏོན་འགྲོ་གི་རེད། རྒྱུ་མཚན་ཁ་སང་རྨེན་བུ་དེ་ཚོ་ནང་ལ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལྷན་རྒྱས་ཚོ་ཅིག་དོ་སྣང་གནང་དང་དེ་ཞེ་པོ་ཅིག་དགེ་མཚན་ཆེན་པོ་རེད། དེ་སོང་ཙང་དེ་འདྲའི་གི་ཞུ་དྲག་ཤུགས་ཆེན་པོ་མུར་ཅིག་བྱས་པ་ན་ཨ་ནི་རྨེན་བུ་དེ་ཚོ་ལ་སྐྱོན་བཏང་གི་རེད། དེ་སོང་ཙང་དེའི་གྲས་དེ་ཅིག་ག་སོ་རེད། དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་ཡོངས་གྲགས་ཀྱི་སྤྱིར་བཏང་གི་ནུ་མའི་ན་ཚ་དེ་གཞི་རྩ་བ་འདྲ་བོ་དེ་ཡོང་ས་འདྲ་བོ་དེ་ཤུགས་ཆེ་ཤོས་དེ་ག་ནས་ཡོང་གི་འདུག་ན་ད་ལོ་20 རྩ་གྲངས་ནས་50 བར་དེ་རེད་ཤག་ད་དེའི་བར་དུ་དེ་དར་མ་ཟེར་བ་ད་ལོ་དར་མ་ཟེར་ནས་ལོ་གཞོན་གཞོན་བྱས་ཁྲག་དང་གཟུགས་པོ་དང་ཚང་མ་དཔེ་ཤུགས་ཆེ་བའི་སྐབས་དེ་ལ་ཨ་ནི་དེ་འཁར་ཡས་ཀྱི་ཉེན་ཁ་དེ་ཤུགས་ཆེ་ཡོད་རེད། ད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཟས་དང་སྤྱོད་ལམ་དང་སེམས་དང་འདྲ་མ་འདྲ་གི་ཐོག་ནས་ཡོང་སྲིད་ཀྱི་རེད་བ། དེ་བྱས་ནས་ད་དེ་ཉེན་ཁ་ཆེ་ཤོས་འདྲ་བོ་དེ་ད་ལོ་དུས་བྱས་པ་ན་20 རྩ་གྲངས་ནས་50 ཡས་མས་རེད་ཤག་ད་དེའི་བར་དུ་ལ་ཨ་ནི་ནུ་མའི་ན་ཚ་དེ་བྱུང་བ་ཡིན་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ཁོ་ཅིག་ག་ཚོད་རེད། ང་རང་གི་ཉམས་མྱོང་ཐོག་ནས་བྱས་ན་ཨ་ནི་དཔེ་ལོ་གཞོན་སྐྱེས་མང་པོ་ན་ཚ་འདི་གི་རྐྱེན་བྱས་ནས་གྲོངས་འགྲོ་མཁན་མང་པོ་འདུག་ད་ཕྱི་རྒྱལ་ལ། དེ་སོང་ཙང་དེ་ཚོའི་ཐོག་ལ་ཨ་ནི་ལོ་ཚོད་དེའི་བར་ལ་མི་ད་ལོ་ཅིག་60 ཡར་བརྒལ་བ་ཡིན་ན་ཉེན་ཁ་ཞེ་དྲག་ཆུང་གི་རེད། ག་ཚོད་ན་ཁོ་ཞེ་པོ་ཅིག་ཁྲག་སྐྱུག་དང་དེ་འདྲའི་ཤུགས་ཆེན་པོ་འགྲོ་བསྡད་ཀྱི་དེ་འདྲའི་མེད་དུས་ཙམ་པ། གང་བྱས་ཁོ་མི་ཚེ་ནང་ལ་ཡ་ད་གང་བྱས་ཅིག་གནས་ཚུལ་མང་པོ་ཅིག་ཉམས་མྱོང་བསགས་ཚར་བ་རེད། དེ་སོང་ཙང་རྒྱུ་མཚན་མང་པོ་ཅིག་ཐོག་ནས་ཡང་དེ་འདྲ་གི་དེ་ཡོང་ཡས་དེ་རླུང་འཁྲུགས་ཀྱི་ན་ཚ་ཡོང་ཡས་ལ་སོགས་པ་དེ་འདྲ་ཡོང་མི་འདུག་ད་ཅིག་ཁ་ལག་ཅིག་འདྲ་མ་འདྲ་ཟས་པ་དེ་འདྲ་གི་ད་ཡོང་ཅ་ཤས་ཅ་ཤས་ཡོང་སྲིད་རེད། ད་གང་བྱས་གཙོ་ཆེ་ཤོས་གལ་ཆེ་ཤོས་ཞེད་སྣང་ཚ་ཤོས་དེ་ལོ་20 རྩ་གྲངས་ནས་50 ཡས་མས་རེད་ཤག་ད་འདིའི་གྲས་དེ་ལོ་དགུང་ལོ་འདིའི་གྲས་ལ་ཡོད་པའི་ཨ་ནི་ད་བུད་མེད་ཚང་མས་ཀྱི་འདི་ཐོག་ལ་ཡིན་གཅིག་མིན་གཅིག་གི་དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་ག་ཚོད་རེད། ད་དེའི་ནང་ནས་ད་ཡང་གལ་ཆེ་ཤོས་གཅིག་ད་དེ་ན་ཚ་བཟོ་མཁན་ད་གཙོ་བོ་གཅིག་ཆགས་ཀྱི་འདུག་ད་དེ་འདི་རེད་ཤག་ནུ་ཤུབས་དེ་རེད། ནུ་མའི་ཤུབས་ཀྱི་འདུག་བ། ད་ནུ་ཤུབས་དེ་ད་ག་ཚོད་རེད། དེ་ཞེ་པོ་ཅིག་བསྡམ་གྱི་རེད་བ། ད་བསྡམ་མི་འདུག་པ། ག་པར་བསྡམ་དགོས་ཟེར་ན། རྩིབ་མ་དང་ཤ་དང་དེ་འདྲའི་བར་དུ་ལ་ཨ་ནི་ནུ་ཤུབས་དེ་གིས་བཙིར་བྱས་ནས། ད་རྩིབ་མ་དང་འདི་བར་དུ་ཤ་དང་རྩ་དང་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་བཙིར་དང་མ་བཙིར་བཙིར་ཡོད་ན་པ་ཨ་ནི་ཁྲག་སྐྱུག་པུ་ར་བཀག་ཤོག་རེད། ད་དེ་ནང་ནས་དམིགས་བསལ་གྱི་ག་རེ་སྡུག་ཅག་འདུག་ཟེར་ན་པ། དེང་སང་ནུ་ཤུབས་ཀྱི་འོག་དེ་ལ་མང་ཆེ་ལ་ལྕགས་འདྲ་བོ་ཞིག་བཅུག་གི་འདུག་དེ་འདྲ་ཟེར། དེའི་འོག་དེར་ལྕགས་འདྲ་བོ་ཞིག་སྒོར་སྒོར་ཞིག་བཅུག་འདུག་ད་འདི་གི་ཨ་ནི་རྩིབ་མ་ལ་ཕར་གཅིག་བཙིར་དང་མ་བཙིར་བཙིར་བཞག་དུས་ཙམ་པ་པགས་པ་དང་ཤ་དང་ཨ་ནི་ག་ཚོད་རེད། ད་དེ་རྩ་དོན་ཚང་མ་དཔེ་བཙིར་ནས། དེ་བཙིར་བཞག་དུས་ཙམ་པ་ཨ་ནི་ཁྲག་སྐྱུག་པུ་ར་འགག་ནས། འདི་འདྲས་ད་དེ་དུས་ཚོད་རིང་པོ་ཞེ་པོ་ཅིག་བྱེད་ཀྱི་རེད་བ། ད་དུས་ཚོད་ཐུང་ཐུང་མ་རེད་བ། ཕལ་ཆེར་ཉི་མ་གཅིག་ལ་ཆུ་ཚོད་16 17་འདྲ་བོ་དེ་འདྲས་པ་འདི་ཁོ་བསྡམས་བཞག་དགོས་རེད་བ། ཨ་ནི་དེ་མཁྲེགས་པོ་བསྡམས་དུས་ཙམ་པ་ཨ་ནི་ཁོ་འགུལ་སྐྱོད་བཏང་དུས་ཙམ་པ་ཡང་མ་བྱས་ཨ་ནི་དེ་ཁྲག་རྒྱུག་མ་ཐུབ་པ་ཅིག་ད་དེ་ན་ཚ་ཞེ་པོ་ཅིག་མང་པོ་བཟོ་གི་འདུག་ད་དེ་རྒྱ་གར་འདྲ་བོ་དེ་བས་ན་དཔེ་ཆུ་ཚོད་24 གོན་བསྡད་ཀྱི་འདུག་བ། མི་ཚང་སྐྱོ་པོ་དེ་ཚོ་ནང་ལ་ད་མི་ཚང་ཁང་པ་གཅིག་ནང་ལ་ནང་མི་ཚང་མ་ཉལ་དགོས་ན་པ་ཨ་ནི་དེ་འདྲའི་སྤུས་གཅིག་བྱས་སྟབས་འགྲིག་གི་མེད་པ་ཡིན་ན་ད་གང་ལྟར་དེ་འདྲའི་གི་གོན་བསྡད་མཁན་མང་པོ་རེད། ཕྱི་རྒྱལ་ལ་དེ་ཉལ་བའི་རིང་ག་ད་གོན་གི་ཡོད་མ་རེད་ཟེར་གི་འདུག་ཁོང་ཚོས་ག་རེ་ཡིན་ན་མེད་ད་གང་ཅི་ཆུ་ཚོད་15་16་17་རིང་ག་དེ་བསྡམས་བཞག་དགོས་རེད་བ། བསྡམས་དུས་ཙམ་པ་ཨ་ནི་དེ་གི་ཞེ་པོ་ཅིག་སྡུག་ཅག་རེད་ཤག་ཨ་ནི་ལྕགས་ཡོད་པ་དེ་དམིགས་བསལ་གི་ཨ་ནི་དཔེ་རྩིབ་མ་དེ་འདུག་སྟེ། འདི་ནང་ནས་ད་ལྕགས་ཀྱི་ཟུར་གཉིས་ཡོད་རེད་བ་འདུག་ཟེར་ཏེ། ད་དེ་ཟུར་གཉིས་དེ་ལ་ཨ་ནི་ལས་ཀ་དེ་འདྲ་ཐུག་ནས། ད་དེ་ཐུག་ས་དེ་བས་ལ་ཨ་ནི་ཁ་ཤས་ཀྱིས་དེ་དངོས་གནས་དྲང་གནས་ན་ཚ་བཟོ་གི་འདུག་ད་དེ་ང་ཉམས་མྱོང་ཞེ་པོ་ཡོད། ང་དེ་འདྲའི་མང་པོ་མཉམ་དུ་ང་དེ་བྱུང་ག་ཚོད་ད་ང་མཉམ་དུ་འབྲེལ་བ་བྱུང་དེ་ག་ཚོད་རེད་ད་ལྟ་ག་བརྟག་དཔྱད་བྱེད་ག་ཡོང་མཁན། ད་ཁོང་ཚོར་ཞུ་བོ་དེ་བྱས་ནས་ངས་འགྲེལ་བཤད་བརྒྱབ་ནས་ཨ་ནི་ད་ཕལ་ཆེར་ནད་པ་དང་ངའི་སློབ་ཕྲུག་ད་མང་པོ་ཡོད་རེད། ཚང་མས་ད་ཕྱིས་སུ་ལྕགས་ཡོད་པ་དེ་ཁྱོན་ནས་གོན་གི་མ་རེད། དེ་སོང་ཙང་ད་བྱུང་ན། དེའི་ནང་ལ་ནུ་ཤུབས་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན་འགྱིག་ཐག་ཡོད་བསྡད་པ་བྱས་འདུག་འཐེན་དུས་ཙམ་པ་ཁོ་ར་ཐང་ཐག་པ་འཐེན་འགྲོ་ཡ་བྱེད་པ་བྱས་གོ་སྐྱོ་བཏང་ཡ་ན་ཁོ་ར་མཉམ་དུ་གཞན་མ་གཏོགས་ལྕགས་དང་དེ་ཚོ་ཡོད་ཙམ་པ་ཁོ་མཁྲེགས་པོ་ཅིག་བསྡམས་བསྡད་དུས་ཙམ་པ་ཨ་ནི་འདི་གི་ཡག་པོ་བྱས་མི་འདུག་ད་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ལྷ་རབ་བྱུང་ན་ད་མི་དུས་ཆེན་ཁག་དེ་འདྲའི་ད་ཅིག་པར་ཊི་འདྲ་བོ་དང་རྣམ་པ་མཛེས་པོ་བཟོས་ད་ཅིག་རྫིག་པོ་རབ་བྱས་དེ་འདྲའི་སྙིང་བཟོ་ལྟ་སྙིང་རྗེ་པོ་བཟོས་ད་ཡོངས་གྲགས་འདི་ཨོ་ཁེ། ཡིན་ན་དུས་རྟག་ཏུ་དེ་འདྲ་མ་གོན་རོགས་གནང་། ལྕགས་ཡོད་པ་དེ་ཁྱོན་ནས་རང་མ་གནང་རོགས་གནང་། ད་དེའི་ཚབ་ལ་ད་དུ་གང་ལྟར་ད་དེང་སང་ཐོན་གསར་པ་དེ་འདྲ་འདུག་ག་འོག་ལ་ཞེང་ཆེན་པོ་བྱས་ནས་ལེབ་ལེབ་འདྲ་བོ་ཅིག་དེ་འདྲ་སྐུད་པ་ཁྲ་བོ་དེ་འདྲ་མེད་པ་ཅིག་ཁྲ་བོ་དེ་ག་ཡང་སྐྱོ་ཞེ་པོ་བསྡམ་གི་འདུག་ལེབ་ལེབ་འདྲ་བོ་ཅིག་ཨ་ནི་དེ་གོན་པ་ཡིན་ན་ཨ་ནི་དེ་གི་འདུག་སེ་བཟོ་ལྟ་གོ་ཡ་ཏག་ཏག་རེ་ཟིན་ཏེ་ཨ་ནི་གོ་སྐྱོ་བཏང་དུས་ཙམ་པ་ཁོ་འགྱིག་དེ་ཕར་ཚུར་འཐེན་ཡོད་པ་ཅིག་ཨིན་ཇི་སྐད་ལ་ཨི་ལ་སི་ཊིག་ལབ་འདུག་དེ་འདྲའི་ཡོད་པ་འདྲ་བོ་བྱུང་བ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཞེ་པོ་ཅིག་འགྱུར་བ་ཐེབས་ཀྱི་རེད། ད་དེ་དེ་འདྲའི་གི་བེད་སྤྱོད་བཏང་བསྡད་པའི་ན་ཚ་དེ་ཡོང་ས་དེ་འགོ་བཙུགས་ས་དེ་ནུ་མའི་གི་ས་ཆ་ག་ནས་འགོ་འདུག་ང་ཧ་གསལ་པོ་ཧ་གོ་གི་དེ་མང་ཆེ་ལ་ད་ག་འགོ་བཙུགས་གི་འདུག་དེ་སོང་ཙང་དེའི་གྲས་དེ་ནུ་ཤུབས་དེའི་གྲས་དེ་མཁྲེགས་པོ་དང་དམ་པོ་དེ་འདྲ་དེ་ཆོས་མ་གོ་ན་ཡག་པོ་ཞིག་འདུག་ཨ་ནི་ཡིན་གཅིག་མིན་གཅིག་དགོང་དག་གཟིམ་ཁ་ལ་མོ་ནུ་ཤུབས་དེ་ཡིན་གཅིག་མིན་གཅིག་སྤུད་ནས་གཟིམ་དགོས་རེད། གན་ཇི་བསྣམས་གན་ཇི་གོན། ལྷོད་ལྷོད་བྱས་ན་གང་ཅག་ཁོ་ཁྲག་ད་ངས་གི་ནང་དོན་ཞུས་པ་ཡིན་ན། དགོང་དག་གཟིམ་ཁ་ལྷ་མོ་དེ་ལ་སྐྱེ་དམན་ཐམས་ཅད་ཀྱི་བྱུང་ན་བྱུག་པ་རྒྱག་དགོས། ད་ཨིན་ཇི་སྐད་ལ་མ་སཱཇ་ལབ་རེད་བ། བྱུག་པ་དེ་བསྐུ་མཉེ། ད་དེ་སོ་སོ་རང་ཉིད་ཀྱིས་རྒྱག་དགོས་རེད། མི་གིས་རྒྱག་དགོས་མ་རེད། ལག་པས་གི་དེ་ལག་པ་དེ་ཤ་དེ་སོབ་སོབ་ཡོད་ས་དེ་ཁ་ཐུག་ནས་ཏོ་བྱས་ནས་སྣུམ་བྱུག་པ་རེད། ད་སྣུམ་དེ་ཡིན་གཅིག་མིན་གཅིག་གི་སྣུམ་མེད་པའི་མུར་བས་ན་ཡང་དེ་དེ་ཕྱིར་ད་ཕི་རིག་ཤན་ཟེར་དུས་དྲོད་འབར་ནས་ཡང་ཕན་ཞིང་གནོད་གི་རེད། ད་སྣུམ་དེ་གི་ཨ་ནི་ག་རེ་བྱེད་ཙང་སྣུམ་དེ་ཨ་ནི་བ་སྤུའི་ནང་ལ་ཕར་འཛུལ་ཨ་ནི་ཁྲག་དང་ཆུ་སེར་འགག་བསྡད་རྒྱུ་འདི་ཚོར་ཕར་རྒྱུ་བའི་གི་རོགས་པ་བྱེད་གི་རེད། དེ་སོང་ཙང་ཅིག་ག་དེ་སྙིགས་དེ་འདྲ་ལ་རྩ་ཕྲན་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ད་བྱུག་པ་དེ་ག་འདྲས་རྒྱག་དགོས་ཟེར་ན། ནུ་མ་གི་མདུན་ལ་ཡ་ནུ་མ་ངོས་ལ་ཡ་ནུ་མའི་གི་རྩེ་ལ་ཡ་ཚུར་ཕྱི་བར་འདུག་བྱས་ནས་ཡར་རྒྱབ་འདུག་བྱས་ནུ་མའི་རྩེ་ལ་ཡ་བཏོན། སྒང་ནས་མར་འདུག་སེ་རྒྱབ། མར་དེ་བཏོན་ཚུར། དེ་ནས་ཟུར་ནས་ད་ལྟ་འདི་བསྡམས་བཞག་རྒྱུ་ཅིག་ཡོད་རེད་བ། ད་གིན་ངས་དེ་ལྕགས་ཟུག་གི་འདུག་ཟེར། དེ་ནས་ཚུར་འདུག་སེ་ཚུར་འཐེན་ལག་པས་འདུག་བྱས། ཨ་ནི་སྙིང་ག་ཡོད་ས་ནས་ཚུར་འདུག་སེ་འཐེན། ཨ་ནི་ཡར་བྱས་འདུག་བྱས་འདུག་བྱས་ནས་ད་མཐའ་མ་དེ་གང་བྱས་ག་རེ་སོང་ན། ག་ལེ་ག་ལེ་པའི་འཇམ་པོ་ཞེ་པོ་བྱས་མ་འདུག་ཞེ་པོ་དེ་འདྲ་དམུ་དམུ་བཏང་བྱེད་རྒྱུ་མ་རེད། ད་རྩ་བ་ཉིད་ནས་མ་གནང་མ་འདུག་ཞེ་པོ་སྐྱོན་ཆེ་གི་ད་ཡིན་གཅིག་མིན་གཅིག་འདུག་སེ་ཞོ་གཅིག་མ་འདུག་བྱས་ནས་ཨ་ནི་འདི་ནས་མར་རྩེ་ནས་མར་བཏོན་པ་འདྲ་བོ་ཅིག་ངས་ཚང་མ་མར་ཕྱི་ལོགས་ལ་མར་ཐོན་སོང་བསམ་བསམ་འདྲ་ཅིག་ད་བྱས་ནས་ཁ་ཤས་ཚོ་ཆུ་སེར་དེ་འདྲ་ཐོན་གི་འདུག་དེ་ཐོན་པ་ནི་དེ་ཞེ་དྲག་ཡག་པོ་རེད། ཁོང་ཡ་གན་འགག་བསྡད་རྒྱུ་ངས་དོན་ཐོན་ཡོང་གི་རེད། གང་ཅི་འདུག་འདྲ་བོ་བྱས་ནས། ད་འདི་དགོང་དག་ཉལ་ཁ་ལ་མ་ཡིན་གཅིག་མིན་གཅིག་གནང་། ཨ་ནི་སྙིང་གའི་གི་འདི་ཁ་ཐུག་དེ་ལ་ཡིན་གཅིག་མིན་གཅིག་ཅིག་གི་སྣུམ་བྱུགས་ནས་དམུ་གནང་དགོས་རེད། ད་འདི་ང་ཚོ་དེ་ཚོར་བ་རྣོ་པོ་ཞེ་པོ་ཅིག་རེད་ད། ད་དེ་དཔེ་དེ་དཀོན་མཆོག་གསུམ་དཔེ་དེ་ད་དེ་རེད། ང་ཚོ་མི་སུ་གོ་སུ་སོང་ཡིན་ཙམ་མ་ད་དེ་དེ་རེད་བ། ང་ཚོ་ན་ཨིན་ཇི་སྐད་ལ་ཨི་མོ་ཤན་སི། ད་དེ་གི་སེམས་ཀྱི་ཚོར་བ་འདུ་ཤེས་ཀྱི་ཚོར་བ་ཤུགས་ཆེ་ཤོས་དེ་དེ་རེད། ད་དེ་ན་ཐང་གི་ཁོང་ཚོ་ང་ཟེར་མཁན་དེ་ཞེ་པོ་ཅིག་ཡོད་རེད་བ། ད་དེ་དཀྱིལ་དེ་ལ་ང་ཟེར་མཁན་དེ་དཔེ་ཤུགས་ཆེ་དྲགས་རོ་ཆོད་ཁོ་དབང་ཆེ་དྲགས་རོ་ཆོད་ནས་ཨ་ནི་ང་དེ་གི་ཨ་ནི་ལ་ག་རེ་ཡོད་ཟེར་ན་འདོད་ཆགས་ཤུགས་ཆེན་པོ་རེད། འདོད་ཆགས་ཟེར་ན་ག་སོ་དེ། ང་རྐྱང་རྐྱང་དགོས་ཡོད་ཟེར་ན་ང་ལ་གཅིག་གཅིག་དགོས། ང་ལ་གཉིས་གཉིས་དགོས་ལ་ང་ལ་གཅིག་བྱིན་མ་སོང་། ང་ལ་གཉིས་བྱིན་མ་སོང་ཟེར་ལྟ་བ་དེ་འདྲའི་རྐྱང་རྐྱང་གཅིག་གི་ཨ་ནི་སེམས་ཀྱི་ཚོར་བ་འདུ་ཤེས་དེ་ཞེ་པོ་ཅིག་རྣོ་བོ་ཅིག་ཤུགས་ཆེན་པོ་བྱས། ཨ་ནི་དེ་གི་རྐྱེན་བྱས་ནས་ཨ་ནི་སོ་སོའི་བསམ་པ་ནང་བཞིན་མ་འགྲུབ་པ་ཡིན་ན་ཨ་ནི་སེམས་ནང་ལ་ཨ་ནི་དཔེ་དེ་ཁོང་ཁྲོ་དང་ང་རྒྱལ་དང་ཞེ་སྡང་དང་ཕྲག་དོག་དང་ཨ་ནི་སེམས་པ་མ་སྐྱིད་པ་དང་དངངས་སྐྲག་སྐྱེ་ཡ་དང་ཞེད་སྣང་དང་ཅིག་མང་པོ་ཞེ་པོ་ཅིག་ཡོང་སའི་རྐྱེན་དེ་འདི་རེད། ད་འདི་རྒྱུ་མཚན་གཙོ་བོ་དེ་རང་གཅེས་འཛིན་ཟེར་ནས་སོ་སོ་རང་གཅིག་པོ་བསམ་བློ་བཏང་མཁན། ཨ་ནི་དགའ་བ་ཆོག་ཤེས་ཁྱོན་ནས་མེད་པ། ཅིག་འདང་ཡས་མེད་པ། ཚད་ལས་བརྒལ་བའི་གི་དེ་འདྲ་རྐྱང་རྐྱང་བྱས། དེ་འདྲའི་གི་ཡོད་མཁན་གྱི་སྐྱེ་དམན་རུས་སུ་གྱུར་པ་ལ་ད་དེ་ན་ཚ་དེ་ཏོག་ཙམ་ཡོང་ཆེ་ཉེན་ཁ་ར་ཤུགས་ཆེ་གི་འདུག་དེ་སོང་ཙང་དེ་ཁྱབ་བྱེད་རླུང་གི་ལྟེ་གནས་རེད། ཨ་ནི་རྣམ་པར་ཤེས་པའི་ལྟེ་གནས་རེད། ད་ཅིག་སེམས་ཀྱི་ཚོར་བ་འདུ་ཤེས་ཀྱི་ཚོར་བ་ཤུགས་ཆེ་ཚོར་ས་དེ་དེ་རེད། ད་སེམས་པ་སྐྱིད་པོ་ཡོད་ན་དེ་ཚོར་གི་རེད། སེམས་པ་སྡུག་མ་སྐྱིད་པོ་ཡོད་ན་དེ་ཚོར་གི་རེད། ཁོང་ཁྲོ་ཡོད་ན་དེ་ཚོར་གི་རེད། བྱམས་པ་དང་སྙིང་རྗེ་ཡོད་ན་དེ་ཚོར་གི་རེད། དེ་སོང་ཙང་འདི་ཡིན་གཅིག་མིན་གཅིག་ཅིག་གི་ད་བཏང་སྙོམས་ཡག་པོ་ཅིག་བཞག་མ་ཐུབ་པ་ཡིན་ན་མི་གཅིག་དགུ་གཅིག་ཚང་མ་དེ་བྱེད་ཀྱི་རེད། ད་དེ་emotional center ལབ་ཀྱི་རེད། འདི་སྐོར་ལ་གཞུག་མ་ང་འགྲེལ་བཤད་རྒྱག་གིན་ད། ད་འདི་རླུང་གི་འགྲེལ་བཤད་སྐོར་དེ་ངས་ཁ་སང་ནས་ཞུས་ཡིན་པ། འདི་ཁ་སང་དེ་ཉིན་ངས་ལ་ཞུས་ཡིན། ད་འདི་ནང་ལ་འདུག་སེ་མོ་འདི་ནས་ཕར་ག་ལེ་ག་ལེ་ཚུར་འཐེན། ད་གང་ཅི་འདི་ནང་ལ་ཅིག་དབུགས་མ་བཏང་བ་སོང་བ་དང་དངངས་སྐྲག་དང་ཞེད་སྣང་ཡོད་ན་འདིའི་ཁ་ལ་བྱུག་པ་བརྒྱབ་པ་ཡིན་ན་ཕན་ཐོགས་ཞེ་པོ་འདུག་འདི་སྣུམ་འདི་བྱུག་ན་སེ་སམ་དང་སར་སུར་ཏེལ་ནི་ལབ་འདུག་རྒྱ་གར་དེ་བ་ལ། སེ་སམ་འདི་མིན་པ་ཡིན་ན་ཨ་ནི་ཨལ་མོན་ཟེར་ད། སྣུམ་འདྲ་བོ་འདི་འདྲས་དང་ཨ་ནི་གལ་ཏེ་ཨོ་ལིབ་བྱས་ན་གང་ཅི་ཨོ་ལིབ་དང་སྣུམ་འདི་འདྲ། ད་འདི་ནང་ལ་ཡང་སྣུམ་ནང་ལ་ཅིག་ག་བུར་དང་ཅིག་དེ་འདྲས་ཡོད་པ་འཕྲལ་དུ་ཅིག་ག་བླུགས་ས་ཡོད་མ་རེད། ད་དེ་དཔེ་ཁོ་ཚོ་སིལ་བུ་རེད། ག་བུར་དང་ཙན་དན་འདྲ་བོ་དེ་འདྲས་ཡོད་པ་ན་རླུང་ལ་ཞེ་པོ་གནོད་ཀྱི་རེད། དེ་ཁྱོན་ནས་མ་བཏང་བྱས་སྣུམ་རང་བཞིན་བྱས། དེ་མིན་པ་ན་གལ་ཏེ་གཉིས་ཀྱི་སྟེང་ཡང་སྣུམ་དམིགས་བསལ་དགོས་ན་ཛ་ཏི་ཡོད་པའི་སྣུམ་དེ་རེད། ཛ་ཏི་བོད་པའི་ཛ་ཏི་ལབ་འདུག་ཨ། ཛ་ཏི་འདི་ནང་ལ། སྣུམ་ནང་ལ་ཏོག་ཙམ་བླུགས་ནས་འདི་བྱས་པ་ན་འདིའི་དོན་འདི་ཕན་ཐོགས་ཆེན་པོ་ཡོད་རེད་ཅེས་ཞུ་གི་ཡིན། ད་འདི་གང་བྱས། འདི་ནུ་ཤུབས་དེ་ཡིན་གཅིག་མིན་གཅིག་ཅིག་གི་དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་འདི་འདྲའི་འདི་འདྲའི་འདྲ་བོ་ཅིག་གི་ད་ལྟའི་ཨ་ལས་གནས་སྐབས་འདི་འདྲའི་ཅིག་མ་གཏོགས་ཞུ་ཡའི་དུས་ཚོད་རག་གི་མི་འདུག་འདི་གང་ལ་ཞུ་འདུག་ཨ་ནི་ཞལ་ལག་གྲང་མོ་དང་ཅིག་ཟས་དང་སོགས་པ་དང་ཨ་ནི་ད་འདི་ནང་ལ་ཅིག་ཁ་ཚ། ཅིག་སེམས་པའི་ནང་ལ་དངངས་སྐྲག་དང་དེ་ཚོ་ཞེ་པོ་སྐྱེ། ད་འདི་ཁྱད་པར་ཅིག་འདུག་ག་རེ་འདུག་ཟེར་ན་ཕྱིའི་རྒྱལ་ཁབ་ལ་ཡོད་པའི་གི་ཕྱི་རྒྱལ་མི་རིགས་ནང་ལ་ནུ་མའི་ན་ཚ་ཤུགས་ཆེ་ཤོས་དེ་ཤུགས་ཆེ་ཤོས་དེ་ག་ནས་ཡོང་གི་ཟེར་ན་སེམས་དང་འབྲེལ་བ་ཡོད་ཟེར། ཁོང་ཚོ་ཚོར་བ་རྣོ་པོ་ཞེ་པོ་ཅིག་ཡོད་རེད། ད་སེམས་ཁྲལ་དང་དངངས་སྐྲག་ཞེ་པོ་ཅིག་གནས་ཚུལ་ཆུང་ཆུང་ཅིག་ལ་ན་ཞེ་པོ་ཅིག་དངངས་སྐྲག་དང་ཅིག་དེ་བྱེད་མཁན་ཅིག་རེད་ཤག་ད་དེ། བརྒྱ་ཆ་དང་མ་ཟིན་དུ་དཔེ་60 70་དེ་ནུ་མའི་གི་རྐྱེན་འདྲ་བོ་དེ་ཕྱི་རྒྱལ་ནང་ལ་ཡིན་ན་ཨི་མོ་ཤོ་ནལ་ལབ་ཀྱི་ད་གང་ཅི་སེམས་ཀྱི་ཚོར་བ་དང་ཨ་ནི་སེམས་ཁྲལ་དང་དངངས་སྐྲག་དང་ཞེད་སྣང་དེ་འདྲ་ཚ་དྲགས་རེད། ཤར་ཕྱོགས་རྒྱལ་ཁབ་ནང་ལ་ཡང་དེ་ཡང་ཉུང་ཉུང་རེད། ད་ཤར་ཕྱོགས་རྒྱལ་ཁབ་ནང་ལ་གང་བྱས་ན་གཙོ་བོ་ན་ཚའི་རྐྱེན་འདྲ་བོ་གཙོ་བོ་དེ་ཟས་དང་སྤྱོད་ལམ་དང་ཨ་ནི་གཙོ་བོ་དེ་ད་ཆ་རྐྱེན། ད་དཔེར་ན་གཅིག་གི་ཁ་ཚོར་འཕྲོད་བསྟེན་གྱི་ཆ་རྐྱེན་སྐྱོ་དྲགས་པའི་གི་ད་དེ་འདྲ་བཙོག་པ་དང་ཅིག་ཟས་དང་དེ་འདྲའི་གི་ད་ནུས་པ་ཡག་པོ་མ་བཏང་ང་དེ་དེ་འདྲའི་གི་རྐྱེན་མང་པོ་བྱེད་མཁན་དེ་ཤུགས་ཆེ་འགྲོ་རྒྱུ་རེད་ཤག་ཡང་ད་ལྟ་གཅིག་དེ་རེད། ད་ད་ལྟ་ནུ་ཤུབས་འདྲ་བོ་དེ་ཚོ་རེད། དེ་སོང་ཙང་། ཕྱིའི་རྒྱལ་ཁབ་ལ་ཟས་དང་སྤྱོད་ལམ་གྱི་དེ་ཐོག་ནས་བྱས་ན་བརྒྱ་ཆ་དེ་ཉུང་བ་འདུག་སེམས་དང་འབྲེལ་བ་ཡོད་ན། ད་ཤར་ཕྱོགས་ནང་ལ་ནི་ཟས་དང་སྤྱོད་ལམ་དེ་ན་ཚ་དེ་ཤུགས་ཆེ་ཡོང་ས་དེ་ཕན་པ་ཅན་སེམས་ཀྱི་ཐོག་ནས་ཡང་རླུང་དང་འབྲེལ་བ་དེ་ག་རེ་བྱས་ན་བོད་པའི་ནང་ལ་སྤྱི་ཚོགས་ནང་ལ་དེ་ཕན་པ་ཤར་ཕྱོགས་ནང་ལ་ཏོག་ཙམ་རེད། དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན་ཨོ་ད་ལས་རེད་ཀུན་ད་བྱས་ཡོད་མ་རེད། དཀོན་མཆོག་ཐུགས་རྗེ་ཅིག་འགྲིག་འགྲོ་ཡོང་ཟེར་རེད། སོ་སོ་རུ་ཅིག་སེམས་གསོ་བཏང་ཡ་ཡོད། ད་ཕྱི་རྒྱལ་འདི་ཡོད་མ་རེད་བ། ཁོང་ཚོ་ཅིག་བྱུང་སོང་ན་དོན་དག་ཆུང་ཆུང་ལ་ཞེ་པོ་ཅིག་གི་དཔེ་ཆེན་པོ་བཟོས་བཞག་མཁན་དེ་འདྲ་རེད། དེ་འདྲའི་ཐོག་ནས་ཁྱད་པར་ཏོག་ཙམ་འགྲོ་གི་འདུག་བསམ་གི་འདུག་ང་རང་གིས། ད་ཡིན་ན་ཕྱིས་སུ་ང་ཚོ་ཕྱི་རྒྱལ་ནང་ལ་ད་བོད་རིགས་མང་པོ་ཕེབས་ཡོད་རེད། ཕྱི་རྒྱལ་གྱི་ན་ཚ་ཟེར་བ་རེད། I call it the disease of Western society. ད་ཁོང་ཚོས་གི་ད་འདི་ག་ཚོད་རེད། ཤུགས་རྐྱེན་སླེབས་ཀྱི་འདུག་ཨ། Influences. ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཕྱིས་སུ་འདི་འདྲ་མང་པོ་ཡོད་རེད། ཅིག་ལས་ཀའི་དངངས་སྐྲག་དང་དུས་ཚོད་དང་ཅིག་ཨིན་ཇི་སྐད་ལ་ནི་སི་ཊེ་རེ་སི་ཊེན་ཤན་ཞེ་པོ་བྱས་ནས་ཅིག་ལས་ཀ་ཞེ་པོ་དང་ད་པེ་ཤག་དང་ལས་ཀ་དང་དངངས་སྐྲག་རྐྱང་རྐྱང་བྱས། ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་འཕྲོད་བསྟེན་ཐོག་ལ་བདག་པོ་རྒྱག་ཡ་གི་ཨ་ནི་དོ་སྣང་བརླག་འགྲོ་མཁན་དེ་ད་ཕྱིས་སུ་མང་དུ་མང་དུ་འགྲོ་དགོས་ས་རེད། སྤྱི་ཚོགས་ནང་ལ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་བུ་མོ་ལོ་གཞོན་གཞོན་ནང་ལ་ནུ་མའི་ནང་ལ་དཀའ་ངལ་འདུག་ཟེར་མཁན་ག་ལ་གང་འཚམ་མང་པོ་ཆགས་ཀྱི་འདུག་ཟེར་ངས་ཀྱི་དེ་འདྲའི་གནས་ཚུལ་གོ་གི་འདུག་ང་ལ་རེ་ཟུང་རེ་ཟུང་ང་ལ་འབྲེལ་བ་བྱེད་མཁན་དེ་འདྲ་བྱུང་། དེ་སོང་ཙང་ད་ངས་ཀྱི་རེ་སྐུལ་སྙིང་ཐག་པ་ཁོང་ནས་རེ་སྐུལ་ཞུ་གི། ད་ལྟ་ངས་ཞུས་བཞག་པ་ཁག་ཅིག་འདུག་བ། དེ་ཚོའི་གྲས་དེ་ཨ་ནི་དགོངས་པ་བཞེས་རོགས་གནང་། ཨ་ནི་གལ་ཏེ་གཉིས་ཀྱི་ཡང་ལྷན་རྒྱས་ཚོ་འདི་ནང་ནས་ཡང་སྐྱར་འདི་གི་ཅིག་གསལ་པོ་ཁ་ལག་དཔེ་དེ་ཞིབ་ཞིང་ཕྲ་བ་ཟས་དང་སྤྱོད་ལམ་དང་དེ་འདྲའི་ཐོག་ནས་ཅིག་ཤེས་འདོད་ཡོད་པ་འདི་འདྲ་བྱས། ད་ལྟ་འདི་ད་འདི་བརྙན་ཐུང་སྐར་མ་30 40་ནང་ལ་འདི་ཞེ་དྲག་བཤད་ཐུབ་མ་རེད་བ། ཁོ་གནས་ཚུལ་དེ་སློབ་ཚན་དང་མ་སོང་ན་ཁོ་དཔེ་གཏིང་ཟབ་པོ་རྒྱ་ཆེན་པོ་རེད་བ། ཡིན་ན་གང་ད་ལྟ་འདི་ག་ཚོད་ད་རོབ་ཙམ་ཞུས་པ་ན་ཁྲ་ལ་ཕྲན་བུ་ཐུབ་ཡོང་བཟོ་གི་རེད་བསམ་དགོས། གལ་ཏེ་གཉིས་ཀྱི་ཡང་ཁ་ཤས་དམིགས་བསལ་གྱི་འདིའི་ཐོག་ལ་ཡང་ཅིག་མཁྱེན་འདོད་ཡོད་པ་ཡིན་ན་ང་ཡང་འབྲེལ་བ་གནང་རོགས་གནང་། ཕེ་སི་བུག་ལ་འབྲེལ་བ་གནང་ན་འགྲིག་གི་རེད། ཝ་ཊི་སེབ་ནང་འབྲེལ་བ་གནང་ན་འགྲིག་གི་རེད། ངས་ཤེས་པ་དེ་ དང་དུ་ལ་ནི་ངས་འགྲེལ་བཤད་རྒྱག་གི་ཡིན། ཕན་ཐོགས་ཡོང་བའི་ངས་ག་ཚོད་ཡོང་གི་ཡོད་ན་ངས་ཡིན་དང་མིན་ཅིག་ཞབས་ཕྱི་ཞུ་གི་ཡིན། དེ་མིན་པའི་གི་ད་ད་ལྟ་ས་གནས་མང་པོ་ཅིག་ནང་ལ་ང་རང་ཚོ་གསོ་བ་རིག་པའི་གི་ཨེམ་ཆི་མཁས་དབང་མང་པོ་ཡོད་རེད་ད། རྡ་རམ་ས་ལ་ཐོན་གནང་བ་མང་པོ་ཡོད་རེད། ཕྱག་ལས་ད་ལྟ་ཡན་ལག་སྨན་ཁང་མང་པོ་ཞིག་ཡོད་རེད། ད་རྒྱ་གར་རྒྱལ་ཡོངས་ནང་ལ་ཡོད་རེད། བལ་ཡུལ་ནང་ལ་ཡོད་རེད། ད་འབྲུག་དང་ཨ་ཅང་ཅང་ལ་དྭགས་ཅིག་ག་ས་ག་ལ་ཡོད་རེད། དེ་ཚོ་དང་ལ་ཞར་དང་ཞོར་ལ་ཕན་ནས་ཅིག་ཁྲ་ལ་ཕྲན་བུ་ཆུང་ཆུང་འདྲ་བོ་འདི་འདྲ་ཅིག་རྐྱེན་འདྲ་བོ་ཆུང་ཆུང་འདྲ་ཅིག་མ་བདེ་འདྲ་བོ་ཡོད་ན་ལམ་སང་བཅར་ནས་སྨན་བཅོས་བྱེད་དགོས་བྱེད། ཡང་མིན་ན་ཟས་དང་སྤྱོད་ལམ་གྱི་སློབ་སྟོན་ཞུས་ཏེ་ནི་དེ་ཚོ་ཡིན་གཅིག་མིན་གཅིག་གནང་གལ་ཆེ་བ་རེད་ད། ཕྱིའི་རྒྱལ་ཁབ་ནང་ལ་སྨན་བཅོས་དེ་ནུ་མ་དང་འབྲེལ་བ་ཡོད་སྨན་བཅོས་ཕལ་ཆེར་མི་འདུག་ཟེར་ན་འགྲིག་གི་འདུག་ངས་ཀྱི། ཁོང་ཚོས་མཐའ་མ་ན་ཚ་དེ་ཛ་དྲག་ཆགས་སོང་ན་ཡང་ན་ཀེ་མོ་ཐེ་ར་པི་ཡང་ན་རེ་ཌི་ཡོ་ཐེ་ར་པི་ཟེར་ཏེ་ད་སྨན་ཤུགས་ག་ཚོད་དེ་སྨན་བཅོས་ཤུགས་ཆེན་པོ་བཏང་ཡ་དེ་རེད་བ། དེ་གི་སྐབས་འགའ་ལ་དེ་རྦད་དེ་ཁ་ཤས་ལ་ནི་ཕན་གྱི་ཡོད་རེད། ཁ་ཤས་ལ་འདི་གི་གཟུགས་པོ་རྦད་དེ་སྐྱོ་བོ་ཞེ་པོ་བཟོ་འདུག་ག་ཚོད་སྨན་དེ་ཤུགས་ཆེ་ཐག་ཆོད་ནས། ད་སྨན་ལོག་ལབ་ན་འགྲིག་གི་མ་རེད། གང་ཅི་གང་ཅི་སྨན་གྱི་གནོན་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཐོན་འདུག་པ། གཟུགས་པོ་གི་མ་འཁྱོག་པ་བྱས། སྨན་འདི་ཤུགས་ཆེ་ཐག་རེད། དེ་འདྲའི་གི་ཐོག་ནས་ཨ་ནི་རྦད་དེ་སྐྲ་བུད་འགྲོ་ཡ་དང་སྐྲ་རྦད་མགོ་རིལ་ཆགས་འགྲོ་ཡ་དང་དེ་འདྲའི་གི་རྐྱེན་མང་པོ་ཅིག་འཕྲད་ཀྱི་འདུག་ཨ། ཁ་ཤས་ས་ལ་འདི་གི་ཡང་ག་ཚོད་དེ་དཀའ་ངལ་ཤུགས་ཆེན་པོ་སྤྲད་མཁན་ནི་རེད་འདུག་དེ་མིན་པའི་ད་ཁོང་ཚོ་ཐབས་ཤེས་ག་རེ་ནི་གཤག་བཅོས་དེར་གཏུབ་བཞག་ཅེས་རེད་བ། ད་དེ་འདྲའི་སོང་ཙང་དེ་ཚོ་དགོངས་པ་ལ་བཞེས་ནས་སྔ་ས་ས་ནས་དེ་འདྲའི་ཆུང་ཆུང་ཡོད་དུས་ཙམ་པ་སོ་སོ་རང་ལུགས་ཀྱི་གསོ་བ་རིག་པའི་སྨན་གྱི་གཞུང་ནང་ལ་དེ་ཚོ་ལ་ཐུགས་ཕན་གསོས་པའི་གི་གསོལ་སྨན་མང་པོ་འདུག་ད། ཨ་ནི་ཨེམ་ཆི་ཚོ་ཏན་ཏན་རོགས་པ་གནང་ཐུབ་ཀྱི་རེད། དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་བྱས་ནས་སྔ་ཐོག་ནས་དེ་འདྲའི་ཐོག་ནས་ཅིག་ཨེམ་ཆི་རྩ་ལ་བཅར་ནས་ནི་དཔེ་དེ་ག་ཚོད་རེད། ཅིག་འཚེར་སྣང་དང་ཅིག་ངོ་ཚ་དེ་འདྲ་མ་གནང་བྱས་ནས་ལམ་སང་ཕེབས་ནས་ང་ལ་ཨེ་འདྲའི་འདྲ་བོ་འདུག་ཨེམ་ཆི་ལགས་ག་འདྲ་འདུག་ཟེར་ལམ་སང་ཅིག་ཨ་ནི་ཡང་ཕྱི་རྒྱལ་བརྟག་དཔྱད་བྱེད་དགོས་ནས་བྱས་ནས་ཅིག་གློག་པར་རྒྱག་དགོས་ན་བརྒྱབ་ནས་འདི་བར་ཅིག་ད་ཐོན་དགོས་འདུག་ན་བོད་པའི་སྨན་ནི་སྔ་མོ་སྔ་མོ་དུས་ཚོད་ཏག་ཏག་ལ་མཆོད་པ་ན་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་དཔེར་ན་ང་ཚོ་འདྲ་བོ་དེ་འདྲ་ལ་ཡོང་གི་ན་ཕྱི་རྒྱལ་འདི་ཚོ་དཔེ་དེ་ད་last stage་ལབ་འདུག་ཁོང་ཚོས། ད་ཕལ་ཆེར་ཐབས་ལམ་ད་ཕལ་ཆེར་མེད་པའི་སྐབས་དེ་ནས་ཡོང་གི་འདུག་དཔེ་དེ་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་ག་ལ་བྱས་ན་ང་ཚོས་གི་རོགས་དེ་བས་ལ་ག་ཡོང་ཅི་ཡོང་བྱས་ནས་ཕན་སྐྱེད་ཡོང་གི་མང་པོ་ཡོང་གི་འདུག་ད་དེ་སོང་ཙང་ད་ལྟ་ཨ་ནི་ཅིག་སོ་སོ་ས་གནས་སོ་སོ་ལ་གསོ་བ་རིག་པའི་སྨན་པ་ཡོད་ས་དེ་ཚོ་སྐུ་མདུན་ལ་ཡིན་གཅིག་མིན་གཅིག་བཅར་ནས་བཀའ་སློབ་ཞུ་རོགས་གནང་བྱས་ནས་ངས་འབོད་སྐུལ་ཡིན། ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོ་རེད། ད་ནང་བཞིན་ད་ཅིག་དེ་སྙན་སེང་གནང་མཁན་གྱི་ད་སུས་ལྟ་དགོས་ན་རེད། སྙན་སེང་གནང་དགོས་ན་དེ་ཚང་མ་ལ་ཐུགས་ཕན་དེ་ཁ་སང་ངས་བཤད་པ་དེ་ཅིག་དགོངས་པ་བཞེས་བྱས་ནས་ཨེམ་ཆི་ཚོ་ལ་སྙན་ཐོ་ད་གལ་ཆེ་ཤོས་དེ། དེ་རེད། སྔོན་འགོག་ཡིན་ན་རེད། ན་ཚ་དྲག་ཏུ་འགྲོ་ཡ་བཏང་ཡ་ལ་བཞག་དེ་རེད། ད་ཟས་དང་སྤྱོད་ལམ་ཞལ་ལག་དང་དེ་ཚོ་འཕྲལ་དེ་དང་པོ་དེ་གནོད་སེལ་དེ་སྤང་དགོས་རེད། གནོད་སེལ་དེ་སྤངས་ན་ན་ཚ་སྡུག་ཏུ་འགྲོ་ཡ་དེ་སྤང་དགོས་རེད་བ། ད་དེ་ནས་སྨན་དང་ཨ་ནི་དེ་མིན་པའི་ད་ཅིག་བཅོས་ད་འདྲ་མ་འདྲ་ཡོད་རེད། སྨན་བྱས་ཨ་ནི་ཕྱི་བཅོས་ཟེར་དུ་རེད་བ། དེ་འདྲ་འདྲ་མ་འདྲ་གི་ཐོག་ནས་ཨ་ནི་ཡར་རྒྱས་བཏང་ནས་དྲག་འགྲོ་ཡ་གི་ཐབས་ལམ་ཡག་པོ་ཞེ་དྲག་ཡོད་རེད། འདི་སོང་ཙང་དེ་ཚོ་ཚང་མ་དགོངས་བཞེས་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་དུས་ཚོད་ཀྱི་དེ་འགྲིག་མོ་མང་པོ་བཤད་ན་ཡང་རིང་ཐག་ར་ཆོད་ནས་ཁ་ཤས་ཉོབ་གནང་གི་ཡོད་ས་རེད། ད་ད་ལན་དེ་ངས་གལ་ཆེ་དོན་དེ་ཐོག་ནས་དབྱིན་ཇི་གི་ལོ་གསར་པའི་ཐོག་ནས་ང་རང་ཚོ་སྤུན་ཟླ་ད་བུད་མེད་རྣམ་པ་ཚོ་ལ་ཨ་ནི་ཚེ་ལ་གེགས་མ་བར་ཆད་མ་ཡོང་དང་ན་ཚ་དྲག་པོ་དེ་འདྲས་ཀྱི་ད་ནུ་མ་གི་རྐྱེན་བྱས་ནས་ཨ་ནི་སྡུག་བསྔལ་མ་ཡོང་བ་གི་ཆེད་དུ་ང་རང་གི་དང་དུ་བླངས་ནས་ད་ལྟ་འདི་དམིགས་བསལ་ཅིག་ང་འགྲེལ་པ་བཤད་པ་ཡིན། ཨ་ནི་གལ་ཏེ་འདི་ཆ་ཚང་ནི་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ལྟ་འདི་དངོས་གནས་ད་འདི་ཡག་པོ་ཞེ་པོ་ཅིག་ངེད་ཀྱི་སློབ་ཚན་ནང་ལ་སྤྲད་ཀྱི་ཡོད། འདི་ཁོང་ཚོ་ཕྱི་རྒྱལ་ཚོ་ནི་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཕན་ཐོགས་ཆེན་པོ་བྱུང་སོང་ལབ་ཀྱི་འདུག་ད་འདི་འདྲའི་འདྲ་བོ་བྱས་ནས་མཐའ་དོན་འདི་རྒྱལ་བ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་པ་བདེན་མཐའ་མྱུར་དུ་གསལ་བ་དང་། ཨ་ནི་ད་འཛམ་བུ་གླིང་ཞི་བདེ་གནས་པ་དང་། ཨ་ནི་ད་ལྟ་མྱོང་བཞིན་པའི་གི་ཨ་ནི་ད་ཅིག་ནད་ཡམས་ཀྱི་སྡུག་བསྔལ་དེ་ཨ་ནི་དེ་ལ་མྱུར་དུ་གྲོལ་ནས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གཙོས་པའི་ད་དམིགས་བསལ་འཛམ་བུ་གླིང་མི་ཚང་མ་ཨ་ནི་ལུས་སེམས་བདེ་བའི་ངང་ལ་ཨ་ནི་མི་ཚེ་སྐྱེལ་གྱི་ཨ་ནི་སྨོན་འདུན་བྱས། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཡོད། བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་སོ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 འི་ད་དགོངས་བཞེས་གང་གནང་དགོས་ན་དེ་ཚོ་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་དང་བཅས་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ།